སྤྱིར་གི་ཅིག་རང་ཁའི་བརྡ་སྤྲོད་སྨྲ་བ་ཟིག་གི་མཚོན་བྱ་བྲི་ཁ་ཡིན་ན་དེ་ད་ཅིག་མདོ་རྒྱུད་ཀྱི་མིང་ཡིན་ཟེར་ནི་རེད། ད་གོ་རྒྱུ་བཟོ་ན་ཁྲིག་ཁྲིག་མེད་བསམ་གི། ཡང་སྐོར་བསྐྱར་སྐོར་ཡིན་འདུག་གི། དེའི་ནང་དོན་ཟིག་ཨེ་ཡོད་ད་བསམ་གི། དཔེར་ན། ད་ངོ་མའི་ཚེས་15་ལོག་སོང་དུས་ཡང་མར་འགྲུབ་འགྲོ་ནས་ཡང་སང་བོ་ཡང་དུས་ཚོད་དེ་ཐོན་དུས་ཡང་ཡར་ཐོན་རུང་ཡང་སྐོར་དེ་བསྐྱར་སྐོར་གི། གལ་ཏེ་ཡོད་ཁ་ཡིན་ན། ཁིར་གི་འཇིག་རྟེན་མཁས་པ་གོ་བ་བླང་རྒྱུ་མི་རིགས་དེའི་ཁིར་གི་ཐུན་མོང་མ་ཡིན་པའི་ངོས་འཛིན་ཟིག་ག་བརྟེན་འདུག་གི་ཁྱེར་འོང་ནི། ད་ཆི་ཟེར་ཟིག་དེ་ཐ་སྙད་དུ་དེ་རྟགས་དེར་གིས་བརྒྱབ་དང་། རྟགས་ཐམ་དེར་གིས་བརྒྱབ་དང་། དེ་ནང་བཞིན་གི་ད་གོང་ནས་བཤད་རྒྱུ་དེ་མང་བོ་ཟིག་རང་རང་གི་དེར་གིས་རྟགས་ཐམ་བརྒྱབ་བཏང་ནི་སྟབས་གི་འདི་ད་ཆི་ཟེར་ཟིག་ན་མི་རིགས་དེའི་སྐད་ཆ་གི་རིག་གནས་ཀྱི་རང་བཞིན་རེད། རིག་གནས་ཀྱི་རང་བཞིན་ཡིན། ཐ་ན་དེ་ཆི་ཟེར་ཟེར་ན་ད་ངོས་འཛིན་ཡིན་དགོས་ན་དེ་མཚན་ཉིད་རིག་པའི་འུ་ཆོ་གི་ད་དེང་སང་བཤད་སོང་ན་མཚན་ཉིད་རིག་པ་རྒྱ་གི་བཤད་ནི་ད་ལྷག་པར་དུ་ད་ཕྱོགས་གླང་གི་བཤད་གོ་ནི་སྐབས་སུ་མཚན་ཉིད་རིག་པའི་ནང་གི་གཙོ་བོ་གཅིག་ཆི་ཟེར་ཟེར་ན་ངོས་འཛིན་རིག་པ་རེད། ད་ངོས་འཛིན་འདི་འདིར་གི་སོང་དུས་དང་མ་ཆི་ཟེར་ཟེར་ན་འུ་ཆོ་གི་ད་མངོན་སུམ་གི་ངོས་བཟུང་། དེ་ནས་རྗེས་དཔག་གི་ངོས་བཟུང་། ད་ཚང་མ་འདིར་གི་འགྲོ་ཟེར་བ་ནི་འུ་ཆོ་ར་ལྐོག་གྱུར་རེད། ད་དེ་མངོན་སུམ་འདི་ལྐོག་གྱུར་རེད། དེར་གི་འགྲོ། དེ་ཆི་ཟེར་ཟེར་ན་མཚན་ཉིད་རིག་པའི་སྤྱིར་མྱིང་ཆི་ཟེར་ནི་དེའི་མངོན་སུམ་འདི་དང་རྗེས་དཔག་གི་ངོས་འཛིན་གྱི་དོ་སྐད་ཆ་བལྟས་ནས་ངོས་བཟུང་། སྐད་ཆ་གི་རྟགས་བརྒྱབ་ཡིན་ད་དེར་གི་འགྲོ་གི་ད་དོ་ནི། དེ་ཡིན་དུས་གི་ནི་རིག་གནས་གི་ནང་གི་ར་ད་ཆི་མཚན་ཉིད་རིག་པ་གི་ཁྱབ་ཁོངས་རག་བ་ནི་དེ་མོ་ཟེར་ནི་རེད། དེའི་སྟབས་གི་ད་ཕྱིར་ར་དེ་བཤད་ན་གལ་ཏེ་འུ་ཆོ་གི་སྐད་ཆ་དེ་འདོར་བཏང་དགོས་ན་འུ་ཆོས་ཆི་ཟིག་དོར་བཏང་ནི་རེད་ཟེར་ནས་མི་རིགས་དེའི་རིག་གནས་དང་མི་རིགས་དེའི་ཐུན་མོང་མ་ཡིན་གྱི་མཚན་ཉིད་ཀྱི་ལྟ་བ། དེ་ད་ལྷ་ནི་འདོར་བཏང་དགོས་སོང་ནི་ཟེར་མི་ནི་ཅིག་སྐད་ཡིག་ཁེ་རེ་སྐད་ཆ་ཁེ་རེ་ཡི་གེ་ཁེ་རེ་འདོར་བཏང་ཁ་མི་ཉན་ནི་དེ་མོ་ཟེར། འདི་ཐོག་མར་འདི་རྒྱལ་སྤྱི་གི་སྐད་ཆ་གི་སྒྲ་རིག་པ་གི་ཞིབ་འཇུག་ཡོད་ནི་ཐམས་ཅད་ཀྱི་འདི་མོ་ཟེར་བ། ཐོག་མར་སྐད་ཆ་ནི་འཇིག་རྟེན་ལྟ་ཚུལ་ཟིག་ཡིན་ཟེར་རྒྱུ། འདི་ཆི་ཟེར་ཟེར་ན་རྒྱལ་སྤྱི་གི་སྒྲ་རིག་པ་སྨྲ་བ་ཆེ་ཟིག་གི་སྡོམ་ཚིག་བཞག་ནས་འདི་མོ་ཟེར། དེ་ཡིན་དང་ན་ད་དེའི་སྟེང་ནས་ར་དེར་འུ་ཆོ་གི་འཇིག་རྟེན་ལྟ་ཚུལ་འདོར་བཏང་དགོས་ནི་རེད། མི་རིགས་ཟིག་གི་བསམ་བློ་འདོར་བཏང་དགོས་ནི་རེད། འཇིག་རྟེན་ནས་ངོས་འཛིན་གཅིག་གི་དོར་མོ། ད་དེའི་སྟེང་དེ་གི་ནི་ཆི་ཟེར་ཟེར་ན་དང་པོ་མ་བོ། ད་འུ་ཆོ་གི་ཐམས་ཅད་གོ་ནོ་ཡོ་བྱད་རེད། ཡོ་བྱད་གི་འདང་བརྒྱབ་ན་ར་སྐད་ཆའི་ངོ་བོ་འདོར་ཁ་མི་ཉན་གི། རིག་གནས་སྨྲ་བ་རེད། རིག་གནས་སྨྲ་བའི་ཆ་ནས་འདང་བརྒྱབ་ན་ར་འདོར་ཁ་མི་ཉན་གི། འདོར་སྟངས་དེ་གི་ཧྲིལ་བོ་ཡིན་འདོར་བཏང་དགོས་གི། ད་འུ་ཆོའི་སྐད་ཆ་ད་ཆི་ཟིག་གི་འདོར་དགོས། གཞན་པ་མ་བོ་གསུམ་པ་མ་བོ་ཆི་སྐད་ཆའི་ཁིར་གི་ངོ་བོ་ཆི་ཟེར་ཟེར་དེ་གི་མི་རིགས་སྨྲ་བ་རེད། ད་གོང་ནས་བཤད་རྒྱུ་ཡོ་བྱད་ཟེར་ར་རེད། ད་ཡོ་བྱད་ཏག་ཏག་མ་རེད། རིག་གནས་གི་སྤྱིར་གི་སྐད་ཆ་འདི་རིག་གནས་ཟེར། རིག་གནས་སྨྲ་བ་ཅན་པོ་དེ་སང་གི་དེ་བཤད་ནི་རེད། ད་དེའི་རིག་གནས་འདི་མཐར་གཏུགས་ནས་བཤད་སོང་ན་སྐད་ཆ་དང་ཡི་གེ་གི་རིག་གནས་འདི་རང་གི་མི་རིགས་གི་མིའི་རིགས་གི་སྤྱི་ལ་གོ་དོན་ཅན་གི་རིག་གནས་དེ་མོ་ཙམ་ཟིག་གོ་བླངས་ན་མི་ཆོག་གི། འདི་ཆི་ཟེར་ཟེར་ན་མི་རིགས་གི་རིག་གནས་ཟེར་རེད། ཆི་ཟེར་དེ་གི་ནི། སྐད་ཆ་དང་ཡི་གེ་དེ་མི་རིགས་ཀྱི་གྲུབ་གཞི་གཙོ་བོ་ཟིག་ནི་སྟབས་གི། དེ་གི་ད་སྐད་ཆ་དང་ཡི་གེ་གི་རིག་གནས་ཀྱི་རང་བཞིན་དེ་མཐར་གཏུགས་ནས་བཤད་སོང་ན་མི་རིགས་ཀྱི་རང་བཞིན་རེད་ཟེར་འདུག་དེ་གསུམ་པ་མ་བོ་ཆི་ཟེར་སྐད་ཆ་དང་ཡི་གེ་གི་མི་རིགས་སྨྲ་བ་རེད། དེ་ནས་ད་འུ་ཆོ་གི་གོང་ནས་བཤད་རྒྱུ་དེ་ནས་ད་ཅིག་མི་རིགས་སོ་སོ་རང་རང་གི་རང་བྱུང་ཁམས་ཟེར་ན་ཆོག་གི། མིའི་རིགས་ཀྱི་སྤྱི་ཚོགས་ཟེར་ན་ཆོག་གི། མིའི་འདུ་ཤེས་ཟེར་ན་ཆོག་གི། དེ་གོ་བ་བླངས་ནས་རྟགས་ཐམ་བརྒྱབ་ན་ཡིན་ཁ་ཆེ་ཐུང་ད་རྟགས་ཐམ་རྒྱག་ཅི་འདྲ་ནི་མ་རེད། གོང་ནས་བཤད་ནོ། སྐད་རིགས་མི་འདྲ་ན་རང་རང་གི་ངོས་འཛིན་མི་འདྲ་བ་གྲངས་ཟིག་གི་རྟགས་ཐམ་བརྒྱབ་ནི་རེད། དེ་ནས་བཟུང་སྟེ་གི་ནི་དེའི་ཁྱབ་ཁོངས་དེ་མི་རིགས་རང་ང་གཏོགས་ནི་ཟིག་ནི། ངོས་འཛིན་དེ་མི་རིགས་རང་ང་གཏོགས་ནི་ཟིག་ནི་རེད། དེ་ལས་ཕ་རོལ་དུ་ད་ད་ས་ཡི་ཟིག་མི་འགྱོ་ནི་ཟིག་རེད། དེའི་སྟབས་ཀྱིས་ཆི་ཟེར་ཟེར་ན་མི་རིགས་ཀྱི་རང་བཞིན་གཅིག་ཏུ་སྣང་གི། འདི་ན་འདི་མོ་ཟེར་བ་ཁོ་བོ་འཇར་མན་པ་གི་ད་སྒྲ་རིག་པ་སྨྲ་བ་གི་དེང་སང་མྱིང་གྲགས་ཆེ་ཡོད་ནི་དེ་མོ་ཟེར། ད་དེ་རྒྱ་སྐད་གི་ནང་ལྟར་བཤད་ངས་དབྱིན་ཡིག་གི་བཤད་མི་ཤེས། ད་རྒྱ་སྐད་གི་སར་བྲིས་ནོ་ནང་ལྟར་རེད། དེ་གི་ནི་མྱིང་ང་ཧོང་པོ་ཐི་ཟེར་ནི་དེ་མོ་ཟེར་བ་གི། དེའི་བཤད་གོ་ནོ་ཆི་ཟེར་ཟེར་ནི་སྐད་ཆ་ནི་མི་རིགས་ཤིག་གི་མི་དམངས་ཀྱི་བསམ་བློ་ཡིན་ལ། མི་རིགས་ཤིག་གི་མི་དམངས་ཀྱི་བསམ་བློ་ནི་སྐད་ཆ་ཡིན། སྡོམ་ཚིག་ཆེན་པོ་ངོ་མ་ཟིག་བཞག་དང་། སྐད་ཆ་ཟེར་རྒྱུ་ཆི་ཟེར་ཟེར་དུས་ནི་མི་རིགས་ཟིག་གི་དེའི་མི་མང་གི་བསམ་བློ་ཡིན་ཟེར། ཕྱིར་ར་འཁོར་མི་རིགས་ཟིག་གི་མི་མང་གི་བསམ་བློ་ཆི་ཟེར་ཟེར་དུས་དེའི་སྐད་ཆ་ཡིན་ཟེར། དེ་སྤྱིར་གི་བཤད་སོང་ན་ཅིག་ཕྱི་གི་གཙུག་ཆེན་ནས་བཤད་ནི་ཟེར་ཟེར་མི་རང་བཞིན་གི་འུ་ཆོ་ཅིག་མི་ཟེར་གྱི་འདྲ་ཟེར། མི་རིགས་ཟིག་གི་མི་མང་གི་བསམ་བློ་ད་སྐད་ཆ་ད་ཡིན་ད་ལོས་ཡིན་ད། ད་ལྟ་ཕན་ཆོད་ན་ཡོད་སྣང་འདྲ་ཟིག་སྐྱེ་འདུག་ནི་རེད། ད་མཐར་གཏུགས་ནས་བཤད་སོང་ན་སྡེ་བ་ངོ་མ་སྒྲ་རིག་པ་གི་ཞིབ་འཇུག་ཡིན་ནོ་མཁས་པ་ཆེན་པོ་གི་སྡོམ་ཚིག་བཞག་རྒྱུ་འདི་སྤྱིར་བཏང་གི་བཤད་སོང་ན་འུ་ཆོ་འདི་ཇི་མ་ཇི་བཞིན་ནི། གོ་བ་ལེན་ཐུབ་མ་ཐུབ་ད་དེ་དང་པོ་གི་གོ་འཛོལ་འདྲ་ཡོད་ན་ཐང་རྒྱུ་ཐང་ད་ངོ་མ་ངོ་མས་བཤད་སོང་ན་འདི་ནང་དོན་ཡོད་ཀྱི་རེད། ད་མི་ཚེ་ཟིག་གི་རྟོག་དཔྱོད་ཡིན་ནོ་འདི་མོ་གི་བཞག་ནོ་གི་སྡོམ་ཚིག་རེད། དེ་ན་ད་མི་རིགས་དེ་ཆི་ཟིག་གི་ཕྱེ་ཡོད་ཟེར་བཏང་ན། ཚད་ངེས་ཅན་ཟིག་གི་སྟེང་གི་བཤད་སོང་ན་སྐད་ཆ་གི་འདིར་གི་ཚན་ཁག་ཚན་ཁག་བཤད་བཏང་ཡོད། སྐད་ཆ་དེ་མི་རིགས་ཚན་ཁག་དབྱེ་གཅིག་གི་ར་བ་ཡིན། མི་ཟིག་མཚོན་སོང་ན་སྤྱིར་བཏང་གི་སྐད་ཆ་གི་ཚན་ཁག་ཟིག་བྱ་དེ་མིའི་ཁྱེར་དེ་འདིར་གི་ཚན་ཁག་ཚན་ཁག་དགུ་བཏང་དུས་གི་མི་ཟིག་མཚོན་སོང་ན་ཁིར་གི་སྤྱིར་བཏང་གི་མི་ཚེ་དེ་དེའི་ཚན་ཁག་དེ་ནང་གི་འདུག་འདུག་བ་སི། ད་ངོ་མའི་སྐྱེ་བ་འདྲ་བརྗེས་ན་ཤེས་ནི་མ་རེད་ཟེར་ནས་ཕལ་ཆེར་དེ་ཚན་ཁག་དེ་ནང་གི་འདུག་འདུག་བ་ནི་རེད། དེ་ཡིན་དང་ན་ད་འུ་ཅག་སྔོན་མ་གི་སི་ཏཱ་ལིན་གི་བཤད་ཀྱི་ན་མི་རིགས་ཀྱི་དབྱེ་མཚམས་ཀྱི་སྟེང་གི་ད་བོད་རིགས་ཅིག་མི་རིགས་ཀྱི་ཡ་ཅིག་ཐུན་མོང་གི་ས་ཁོངས་ཟེར་ནི་འདྲ་འདྲ། ཐུན་མོང་གི་རིག་གནས་ཟེར་འདྲ། ཐུན་མོང་གི་སེམས་ཁམས་ཟེར་ནི་འདྲ་འདྲ། ད་དུ་ཐུན་མོང་གི་སྐད་ཆ་ཡི་གེ་ཟེར་ནོ་འདི་མོ་རྣམ་གཞག་བཞི་གི་སྟེང་གི་མཚན་ཉིད་བཞི་གི་སྟེང་གི་བཞག་ཡོད་ནོ་རེད་པ། རེད་ན། རེད་མོ་ད། ད་འདི་ནས་བཤད་ནོ་ཕལ་ཆེར་དེའི་ནང་གི་གཙོ་བོ་གཙོ་བོ་ད་སྐད་ཆ་གི་བཅད་བཏང་ནི། མི་རིགས་ཟེར་ན་སྐད་ཆ་དང་ཡིག་རིགས་མི་འདྲ་ནོ་གི་དེ་གི་བཅད་བཏང་ནི་ཡིན་ཟེར་རྒྱུ་འདི་རང་བཞིན་གི་མ་རེད། འདི་ར་ཆི་ཟེར་ཟེར་ན་རྒྱལ་སྤྱི་གི་སྒྲ་རིག་པ་གི་སྨྲ་བ་ཐམས་ཅད་གི་ངོས་འཛིན་གཅིག་རེད། གལ་ཏེ་ད་རེས་གི་སྐད་ཆ་གི་བཅད་བཏང་ནི་ཁྱབ་ཁོངས་དེའི་ནང་གི་ཧང་ཁ་ལྡང་སོང་དུས་གི་ནི་ཚད་ངེས་ཅན་ཟིག་གི་སྟེང་གི་བཤད་སོང་ན་མི་རིགས་དེ་ལས་འདའ་སོང་བ་ཡིན་ཟེར་རྒྱུ། དེ་ཡིན་དང་ན་སྐད་ཆ་གི་མི་རིགས་རང་བཞིན་འུ་ཅག་དེ་ཁེར་མ་གོ་བ་བླངས་དང་ནོ། ད་སྐད་ཆ་ད་སྐད་ཆ་དང་ཡི་གེ་སྐད་ཡིག་འདི་ད་ངོ་མའི་ཆི་ཟེར་ཟེར་ན་ད་ཁྱད་ཆོས་གཞན་པ་གཞན་པ་འོག་གི་ད་མི་རིགས་ཀྱི་ཁྱད་ཆོས་དེ་ཡང་ད་ཤིན་ཏུ་ས་གི་བསམ་རྒྱུ་འདི་གོ་བ་ལོན་ཐུབ་མི་ཟེར། འདི་ནང་འདི་མོ་ཟེར་བ་དེས་ན་གང་ཟག་རང་ག་བ་ཞིག་ལ་མཚོན་ན་སྐད་རིགས་དོར་ན། མི་རིགས་དོར་བ་ཡིན། ཟེར་ནི་བཤད་ཆོག་གོ་ཟེར་དེའི་མཚམས་འདི་བཞག་དང་། རྩ་བ་ནས་ཟེར་རྒྱུ་སྡོམ་ཚིག་ངོ་མ་བཞག་མེད་གི་ད་དེའི་མཚམས་མ་ཐུག་ད་དེ་འོ་ཁོ་ཟེར་འདུག་གི་ཁྱེར་འོང་ད་རིག་གི་ཧོང་པ་ཐུག་གི་བཤད་ནོ་དེ་རེད། མི་རིགས་ཟིག་མཚོན་སོང་ན་རང་གི་སྐད་ཆ་དང་ཡི་གེ་དེ་དོར་བཏང་ན་མི་རིགས་དེ་དོར་བཏང་ནི་ཨེ་རེད་གོ་ཕལ་ཆེར་རེད་པ་ཟེར་རྒྱུ་དེའི་མཚམས་འདི་འཇོག་ཆོག་གི་ཟེར་འོ་གི་དེ་བཏང་ན་ད་ཆི་ཟེར་ཟེར་ན་མི་རིགས་ཀྱི་སྐད་ཆ་དང་སྐད་ཆ་དང་ཡི་གེ་གི་མི་རིགས་ཀྱི་རང་བཞིན་ད་འདི་མོ་ཟིག་ག་ཐུག་གི། དེ་ཡིན་དང་འདི་གི་ད་མི་རིགས་ཀྱི་རིག་གནས་དེ་དང་མི་རིགས་ཀྱི་སྐད་ཆ་དང་ཡི་གེ་དེ་ཡང་ན་ཆི་ཟེར་ཟེར་ན་མི་རིགས་དང་སྐད་ཆ་ཡི་གེ་དེ་གཉིས་དབྱེར་མེད་ངོ་བོ་གཅིག་ཏུ་ཐིམ་ནོ་ད་འདི་ཤིན་ཏུ་གལ་ཆེ་ནོ་འདིའི་སྐོར་ནས་འདི་མོ་ཟིག་བཤད། འོ་ན་དེའི་ནང་ང་ད་ནང་གསེས་ཀྱི་ད་ཆི་ཟིག་མཚོན་ཚུལ་ཆི་ཟིག་འོ་གི་ཟིག་གི་མཚོན་ཚུལ་ད་དེ་ཡིན་ནོ་སྟབས་ཀྱི་ད་འུ་ཆོ་གི་མི་རིགས་ཟིག་མཚོན་སོང་ན། ཐོག་མར་རང་གི་མཚོན་ཚུལ་ཟིག་ཆི་ཟེར་ཟིག་དེ་སྐད་ཆ་དང་ཡི་གེ་དེ་ལ་ཐུན་མོང་མིན་པའི་བརྩེ་དུང་ཟིག་ཆགས་པ་རེད། ད་མི་རིགས་ཟིག་མཚོན་སོང་ན་རང་གི་ཕ་མེས་ཡང་མེས་ཐམས་ཅད་ཀྱི་གོང་མ་གོང་མ་ཐམས་ཅད་ཀྱི་མདོ་དོན་ངོ་མའི་ཐམས་ཅད་ཀྱི་འཇིག་རྟེན་ཁམས་ཀྱི་ཤེས་བྱ་དངོས་པོ་ཐམས་ཅད་དེ་ཁེ་རེ་ཁེ་རེ་རྟགས་བརྒྱབ། ཐིག་བཀོད་དེ་ད་ལྟར་གྱི་ངོས་བཟུང་དེའི་སྐད་ཆ་གི་མ་ལག་ཚང་བའི་སྐད་ཆ་དེ་ད་བོད་བརྒྱུད་བོད་ཀྱི་ཚ་ཚ་བོ་ནས་ཚུར་ད་ལྟ་ཅི་ཟིག་གི་ཚ་བོ་ནས་ཡང་ཚ་ཐམས་ཅད་དེ་ཡིན་གི་ཡིན་གི་བརྒྱུད་འོང་ནོའི་སྟབས་ཀྱིས། ད་མི་རིགས་དེ་ཁུར་གི་ཆི་ཟེར་ཟེར་ན་ཅིག་དེ་ཐུན་མོང་མིན་པའི་བརྩེ་དུང་ཟིག་ཆགས་པ་ནི་སྐད་རིགས་གཞན་དང་འདྲ་ནི་མ་རེད། ཐུན་མོང་མིན་པའི་གཅེས་སྤྲས་ཀྱི་སྣང་བ་ཟིག་ནི་ཐ་ན་ཆི་ཟེར་ཟེར་ན་སྐད་ཆ་དང་ཡི་གེ་འདི་འོང་དུས་དེ་ཆི་ཟིག་གོ་འགྲོ་དྲིན་གཟོ་གི་འདུ་ཤེས་ཟིག་དང་བཀུར་སྟི་གི་འདུ་ཤེས་འདི་མོ་ཟིག་ཆགས་བསྡད་འདུག་ཅོ། འདི་ཆི་ཟེར་ཟེར་ན་རྒྱུན་ལྡན་གྱི་མཚོན་ཚུལ་ཟིག་འདི་སྔོན་མ་བོད་ཙམ་གྱི་མ་ཚད་རྒྱ་ར་ཡོད་ཟེར། འདི་ཐའེ་ཝན་གྱི་རྩོམ་པ་པོ་ཆེན་པོ་ཟིག་ལུང་ཡིན་ཐའེ་ཟེར་ནི་དེ་མོ་ཟིག་གི་ལུང་ཡིན་ཧྲི་ཟེར་བ་རྩོམ་པ་པོ་ཆེ་ཟེར། དེ་མོའི་རྩོམ་ཟིག་གི་ནང་མོའི་སྣང་ཚུལ་ཡ་མཚན་ཅན་ཟིག་རིག་མྱོང་། མཚར་རོ་མཚར་རོ་ཟིག་གི་ཆི་ཟིག་དེ་གི་མོ་ཐའེ་ཝན་གྱི་གྲོང་གསེབ་ཟིག་ག་སོང་འདུག་ཁྱེར་འོང་ནི་དེ་ནས་ད་ས་ཐོག་ཟིག་ནས་ཀི་ལི་ཟིག་འདུག་ག་ད་ཅིག་ས་རློན་པ་རེད། དེ་གི་སོང་འདུག་ཧང་ཁ་ན་ཚགས་པར་ཟིག་གི་ཚགས་པར་དེ་སོང་འདུག་ཁྱེར་འོང་གི་ཁ་ཡོག་ག་ལྟ་ནས་ཀི་ལི་ཟིག་ད་ཞིང་བ་ཟིག་ཐོན་ཁྱེར་འོང་ནི། འདི་ཕྲག་ཐོག་ལག་ཤེས་དཀར་བོ་ཟིག་འཕངས་འོང་གི་ད་ད་སོང་འདུག་ཁྱེར་འོང་ཁྱོད་དེ། དེ་ཡི་གེ་དེ་ཤོག་གུ་དེ་ཅིག་ཐོང་ཁྱོད་འདི་འོང་གི་ཁ་ཡོག་ག་ཞོག་ད་ཟིག་དེ་ཆི་ཡ་ནི་དེ་ཁྱོད་རི་མོ་བྲག་གི་ཕ་མེས་གི་དེ་ཟིག་དེ་ཆི་ཡ་དེ་ཤོག་གུ་དེ་སྟེང་ན་ཡི་གེ་ཡོད་གི་མོ། ཡི་གེ་སྟེང་གི་འདུག་ཉན་ནི་མ་རེད་ཟིག་དེ་ཡི་སྟེང་དེ་དེ་ཆི་ཟེར་ཟེར་ན་སྡེ་བའི་དུ་མཚར་སྣང་སྐྱེ། ད་རང་བཞིན་གི་ཞིང་བ་དཀྱུས་མ་ཟིག་ག་དེའི་འདུ་ཤེས་ཡོད་ནོ་ད། དེའི་མཚན་ཉིད་ཀྱི་ལྟ་བ་དེའི་རིག་གནས་ཀྱི་ལྟ་བ་ཡོད་ནོ་ད། ཞེ་གི་ཁྱད་དུ་འཕགས་པ་ཡ་མཚན་པ་རེད་ཟེར་འདུག་ཀྱང་ཆེད་དུ་རྩོམ་ཡིག་བྲིས་ཡོད་ནོ་དེ་མོ་ཟིག་རེད། འོན་ཀྱང་འུ་ཆོ་གི་བོད་མི་རིགས་ལྟ་བུ་མཚོན་སོང་ན་ད་ལྟ་རྒྱུན་ལྡན་ངོ་མ་ཟིག་སྣང་ཚུལ་ངོ་མའི་ད་ཞ་ཞི་ཆུང་ཆུང་ཐམས་ཅད་ཀྱི་ར་ལས་ཡི་གེ་སྟེང་གི་མ་འདུག་ཟེར་རྒྱུ་དང་དེའི་སྟེང་གི་མ་རེད་ཟེར་རྒྱུ། ཐ་ན་ཆི་ཟེར་ཟེར་དུས་ངོ་མའི་ཅིག་ཧ་ར་ཅིག་ལོག་བསྡད་ན་ལྟད་མ་ཚ་ན་ཡི་གེ་བཟོ་དུས་ཀན་ཧ་ཅིག་བཞག་པ་ཐོང་ཟེར་རྒྱུ། ད་ལྟ་འུ་ཆོ་གི་རྒྱུན་ལྡན་གྱི་མཚན་ཉིད་ཀྱི་ལྟ་བ་ཟེར་ཆགས་འདུག་དེ་ཕྱོགས་གཅིག་ནས་འུ་ཆོ་གི་ད་དཔེར་ན་ཆོས་དང་འབྲེལ་ཏེ་དད་པ་གི་རང་བཞིན་དེ་ར་ཡོད་ན་ཐང་། དེའི་ནང་ང་ད་རུང་ཆི་ཟེར་ཟེར་ན་འུ་ཆོ་གི་མེས་པོ་སྔ་མ་ཐམས་ཅད་ཀྱི་ངོ་མའི་འུ་ཆོ་གི་རིག་གནས་ཀྱི་རྟེན་གཞི་རེད། འུ་ཆོ་གི་སྐད་ཆ་དང་ཡི་གེ་ཚང་མ་འདི་རུ་ཆི་ཟེར་དེ་ཡ་ཅིག་ཆི་ཟེར་གོ་འགྲོ་དྲིན་གོང་བཀུར་གྱི་འདུ་ཤེས་དང་དྲིན་གཟོའི་འདུ་ཤེས། དེ་ཡིན་ན་མིན་ན་དཔེར་ན་ནང་ང་ཚོ་དེ་ན་དེ་གི་འཚོ་བྱེད་འདྲ་ཡིན་ན་མི་ཆོག་རྒྱུ་མེད་ནི་འདྲ་ནི་དེ་མོ་ཟེར། དེ་ནང་བཞིན་གྱི་གང་ལྟར་བཤད་ཀྱང་རང་གི་སྐད་ཆ་དང་ཡི་གེ་དེ་ལ་ཐུན་མོང་མིན་པའི་བརྩེ་དུང་ཟིག་ཆགས་འོང་ནོ་དེ་ཁོ་ཐག་ཡིན། དེ་ཡང་གཉིས་པ་མ་བ་ད་ཆི་མཚོན་ཚུལ་གཅིག་ཆི་ཟེར་ཟེར་ན་མི་རིགས་དེའི་སྐྱིད་སྡུག་དགེ་མཚང་ཐམས་ཅད་དང་འབྲེལ་བ་ནི་དེ་མོ་ཟེར་ནི་དེ་ར་འུ་ཆོས་ཤེས། ད་མི་རིགས་ཟིག་གི་སྐད་ཆ་གི་ཅིག་གོ་ཆོད་དེ་གོང་ཁུག་དེ་མོ་ཡིན་ན་མི་རིགས་དེའི་ཅིག་གོ་ཆོད་དེ་གོང་ཁུག་འོང་ནི། མི་རིགས་དེའི་སྐད་ཆ་གི་གོ་མ་ཆོད། ཡི་གེ་གི་གོང་མ་ཁུག་དེའི་རིག་གནས་ཐམས་ཅད་རྩིས་མེད་དེ་གོ་ནི་སྐབས་སུ་ད་ཁྱོད་ཁེར་མ་དེའི་ནང་གི་ཅིག་ངོ་མའི་ཅིག་ཆི་ཟིག་གོ་འགྲོ་ཅིག་ཡོད་གི་དེ་ནི་སྐད་ཅིག་ཟེར་ཁོ་ཅིག་ངོ་སོ་ཅན་ཟིག་དེ་མོ་ཟིག་འགྱོ་ས་ཨ་ལོ་ནི་འདུག་གོ་ནི་ཡོད་ན་ཐང་ད་དེ་སྤྱིར་བཏང་གི་དཀའ་མོ་ཟིག་ནི། ངོ་མ་བཤད་སོང་དུས་མི་རིགས་ཧྲིལ་བོ་གི་གོ་མ་ཆོད་གོང་མ་ཁུག་དེའི་སྐད་ཆ་གི་གོ་མ་ཆོད་གོང་མ་ཁུག་ནི་སྐབས་སུ་གི་ནི། ད་རང་གི་ར་གོ་ཆོད་ཆོད་དུ་དཀའ་མོ་ཟིག་རེད། དེ་ཆི་ཟིག་ཟེར་ན་དེ་འདྲ་ལྟ་བུ་འུ་ཆོ་སྐད་ཅིག་ཟེར་ན་སྐད་ཅིག་ཟེར་ན་ཡིག་རྙིང་ཟིག་གི་སྟེང་སུ་དག་ན་གནའ་ཟིག་གི་བོད་གི་ཡིན་སུ་དེ་ལོ་རྒྱུས་ཟིག་རང་སུ་ཟེར་ཁ་ཅིག་དང་ངས་བལྟས་ན་འདི་ནང་ནང་ཚང་མ་བོད་གི་ཅིག་དོན་དག་ཡོད་ན་མེད་ན་ད་ཡོད་དྲ་ལོས་ད་ཅིག་དགའ་ནས་དེ་མོ་ཟེར་ནི་རེད། ད་ད་རེས་ཀྱི་གོང་གི་འདི་མོ་ཆི་ཟིག་ཟེར་ན་རྒྱལ་སྤྱི་གི་སྟེང་འདིར་གི་འདིར་ཁྱེར་འོང་དེ་འུ་ཆོ་གི་སྐད་ཆ་གོ་ཁོ་གི་མེད་གི་ཡི་རིག་གནས་ངོ་མ་ཡི་རྗེས་ལུས་འོག་གི་ད་ཆི་ཟིག་ཟེར་ན་སྐད་ཆའི་འཛུགས་སྐྲུན་ཚང་མ་འདི་མོ་རེད་ཟེར་དུས་ཚང་མས་གཞས་ཟིག་ག་ཚད་དང་མི་འདྲ་བའི་སྒོ་ནས་ཙིག་གེ་ཟིག་ཡིད་སྐྱོང་ཟིག་འདྲ་མ་སེམས་ནི་ཟིག་འདྲ་མ་ཟིག་གི་ལོག་ནོ་དེ་ཆི་ཟིག་ཟེར་ན་མི་རིགས་དེ་གི་རང་གི་དགེ་མཚན་དང་འབྲེལ་འདུག་མི་རིགས་ཧྲིལ་བོ་དགེ་མཚན་དེ་མི་སོ་སོ་རང་རང་འབྲེལ་དུ་དང་དེ་སྤྱིར་བཏང་འགྱོ་ས་འགྱོ་བ་མ་རེད། དེའི་སྟབས་ཀྱིས་ད་ཆི་ཟིག་ཟེར་ན་སྤྱིར་གི་མི་རིགས་དེ་ད་སྐྱིད་སྡུག་དགེ་མཚན། ཡང་ན་ཆི་ཟིག་ཟེར་ན་མཚན་ཉིད། ཡང་ན་ཆི་ཟིག་མཚང་། ཐམས་ཅད་དང་འབྲེལ་ཏེ་འགྲོ་ནས་དེ་མོ་ཟིག་གི་མཚོན་ཚུལ་གཉིས་པ་མོ་དེར་གྱིས་མཚོན་དགོས། གསུམ་པ་མོ་མི་རིགས་ཀྱི་ཆགས་འཇིག་ག་རག་ལས་ད་ལོ་ནས་དེ་མོ་ཟེར། ད་འདི་ཆི་ཟིག་ཟེར་ན་ཚང་མས་ཤེས་ནི་ཟེར། ངས་འདི་སྤྱིར་གི་མང་བཤད་མི་ཡེད། དེ་ཡིན་དང་ན་ད་དཔེར་ན་སྐད་ཆ་དང་ཡི་གེ་འཇིག་སོང་ན། ད་སི་ཏཱ་ལིན་གི་མཚན་ཉིད་བཞི་ནང་ལྟར་ཡིན་ན་ར་དེ་རེད། སྐད་ཆ་དང་ཡི་གེ་འཇིག་སོང་ན་དེ་བསྟུན་པའི་ཐུན་མོང་མ་ཡིན་པའི་རིག་གནས་དེ་འཇིག་རྒྱུ་རེད། ཐུན་མོང་མ་ཡིན་པའི་རིག་གནས་དེ་འཇིག་སོང་ན་འུ་ཆོ་ཐུན་མོང་མ་ཡིན་པའི་བཟླས་ན་ཆོག་གོ། ད་འདི་ཐུན་མོང་མ་ཡིན་པའི་གོ་བ་བླངས་ན་ཆོག་གོ། ཐུན་མོང་པའི་བཟླས་ན་གོ་བ་བླངས་ན་ཆོག་གོ། ཐུན་མོང་གི་ཆགས་ནས་སེམས་ཁམས་དེ་འགྱུར་རྒྱུ་རེད། དེ་འགྱུར་སོང་དུས་ད་མི་རིགས་དེ་འཇིག་སོང་ནི་རེད། དེ་ཡིན་དང་དེ་གི་ནི་དེ་ཆི་ཟིག་ཟེར་ན་མི་རིགས་ཀྱི་ཆགས་འཇིག་ཤི་གསོན་དང་འབྲེལ་བ་ཡོད་དེ་མོ་ཟེར། དེ་མོ་བཞི་དང་འབྲེལ་ཡོད་གི། དེ་ཆི་ཟིག་ཟེར་ན་སྤྱིར་གི་མི་རིགས་ཀྱི་ད་ཆི་ཟིག་གོ་འགྲོ། མི་རིགས་རང་བཞིན་དེ་རེད། སྐད་ཆ་དང་ཡི་གེ། འདིའི་སྐབས་དེ་ད་ངས་ག་ལེ་ཟིག་འུ་ཆོ་ཉོག་ཟིག་བཤད་ན་འདོད་ནོ། འུ་ཆོ་ཡིན་ན་མིན་ན་འདི་ནས་གི་གོ་འཛོལ་འཛིན་ན་ཆོག་གི། ད་གོ་བ་ནོར་ཆོག་ཅན་གཅིག་གཉིས་ཟིག་གོ་བ་ཟིག་ལེན་དགོས་གི་བསམ་གི། དེའི་དང་པོ་མང་བོ་ཆི་ཟིག་ཟེར་དུས་མི་རིགས་ལ་དགའ་ཞེན་ཡོད་མེད། མི་རིགས་ལ་གཅེས་སེམས་ཡོད་མེད། མི་རིགས་ཀྱི་ཆེད་དུ་འགན་འཁྲི་ལེན་མི་ལེན་དེ་ད་ད་ལྟ་བར་གི་དཔེར་ན་ཆ་འཇོག་པ་ན་ད་མི་རིགས་རིང་ལུགས་ཟེར་བ་དེ་ནས་ངོ་བོ་རྩ་བ་ནས་ཁ་ཁ། མི་རིགས་ཁུར་ཁུར་ནས་ཁུར་གྱི་གཅིག་ཆི་ཟིག་གོ་འགྲོ། དགའ་ཞེན་དང་གཅེས་འདང་ཡང་ན་མི་རིགས་དེའི་ཆེད་ན་འབད་པ་ཡོད་དགོས་ནོ། མི་རིགས་ཀྱི་འདུ་ཤེས་ཡོད་ནོ། དེ་སྤྱིར་བཏང་གི་འཛམ་གླིང་གི་ཁྱབ་ཁོངས་ཀྱི་བཤད་སོང་ན་ཆེས་རྒྱུན་ལྡན་གྱི་དེ་མོ་ཟེར། རྒྱ་གི་སྒྲ་རིག་པ་སྨྲ་བ་ཟིག་ག་ཡང་དེ་མོ་ཟིག་གི། འདི་ཀྲུའུ་ཡོན་ཟེར་ནས་ཀྲུའུ་ཅིན་ཟེར་ནས། དེའི་ཟེར་རྒྱུ་ཆི་ཟིག་ཟེར་དུས་གི་ནི་འཛམ་གླིང་གི་སྟེང་ན། ངའི་མི་རིགས་འདི་གི་གཅིག་ག་མི་ལོ། ང་འདི་བརྩེ་ཞེན་མེད་ཟེར་ནི་དང་ངའི་སྐད་ཆ་དང་ཡི་གེ་དོར་བཏང་ན་ཆོག་ཟེར་ནི་ཟིག་གི། རྒྱ་རིགས་མིན་ནི་མེད་གི་ཟེར་དེ་མོ་བཤད་དང་གི། དེ་ཟེར་ཚུལ་གཅིག་རེད་ཟེར་མི་རྒྱ་ཚང་མས་དེ་འདོད་ནི་མ་རེད། ད་ཆི་ཟིག་ཟེར་ན་ཁུར་གི་བརྗོད་ཚུལ་གཅིག་གི་སྟེང་གི་རྒྱ་སྐོར་ཟིག་གི་ཕལ་ཆེར་དེ་མོ་ཟེར་ནི་ཡོད་ས་རེད། དེ་གི་ད་ཆེས་རྒྱུན་ལྡན་མིན་པའི་སྣང་ཚུལ་ནི་འཛམ་གླིང་ན་དེ་མིན་ནི་མེད་གི་ཟེར་གྱི་དེ་མོ་ཟེར། དེ་ནང་བཞིན་གྱི་ཆི་ཟིག་ཟེར་ན། དེ་མི་རིགས་གཞན་དང་གཞན་སུ་ཡིན་ན་རང་གི་མི་རིགས་འདི་གཅིག་ཆི་ཟིག་གོ་འགྲོ་དེ་བཙའ་ཡ་ཟིག་དེ། སེམས་ཁུར་ཟིག་དེ་གཅིག་ངོ་མའི་ཁྱད་པར་ཅན་ཟིག་ག་གོ་ནོ་དེ་སྤྱིར་བཏང་གི་རྒྱུན་ལྡན་གྱི་འདུ་ཤེས་ངོ་མ་ཟིག་རེད། དེ་ཟེར་མི་ཉན་ནི་ཟིག་ད་དེ་གླེང་མི་ཉན་ནི་ཟིག་ད་དེ་བཤད་མི་ཉན་རྒྱུ་ཟིག་ངས་བལྟས་ན་དེ་ཡོད་ཀྱི་མ་རེད། དེ་གལ་ཏེ་ཟེར་མི་ཉན་བཤད་མི་ཉན་གླེང་མི་ཉན་པ་ཡིན་བཏང་ན་ད་ཆི་ཟིག་ཟེར་ན་ང་རང་གི་ལྟ་ཚུལ་ནི་དེ་དེའི་གནད་དོན་མ་རེད། གཞན་དང་གཞན་གྱི་ཁོར་ཡུག་གང་རུང་ཟིག་གི་གནད་དོན་ཡིན་གྱི་རེད། དེ་གི་ད་དཔེར་ན་འུ་ཆོས་ཟེར་བ་ནོ་སྐད་ཆ་གི་མི་རིགས་རང་བཞིན་འདི་ར་འདི་བཤད་རྒྱུ་བོ་དང་འདི་ཤེས་རྒྱུ་བོ་འདི་ནང་ལྟར་གོ་བ་ལེན་རྒྱུ་བོ་ངའི་མི་རིགས་ཀྱི་ཆག་འཇིག་ག་ཐུག་འདི་འགྲོ་ནི་གནད་དོན་ཟེར། ངས་འདི་འཇིག་ག་འཇོག་རྒྱུ་མིན་ཟེར་རྒྱུ་འདི་ཆི་ཟིག་ཟེར་ན་ཆེས་རྒྱུན་ལྡན་གྱི་ལྟ་ཚུལ་ཟེར། འདི་ཅང་ཟེར་མི་ཐུབ་རྒྱུ་དང་བཤད་མི་ནུས་རྒྱུ་དང་། འདིའི་རང་བཞིན་ང་རང་གི་ལྟ་ཚུལ་ན་དེ་ཡོད་མི་ཉན་གི། དེང་སང་འུ་ཅག་གི་སྤྱི་ཚོགས་ཀྱི་ལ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 ་གི་ད་དཔེར་ན་སྤྱིར་གི་འུ་ཅག་གི་གོ་བ་སྐྱེ་འདྲ་འདྲ་ཟིག་ག་ཅིག་ཆི་ཟིག་གོ་འགྲོ། ད་དེ་ཉིན་གང་བོ་མི་རིགས་དང་མི་རིགས་ཟེར་གི་འདུག་མ་འདུག་མེད་གི་ཅང་པོར་དེ་ར་བདེན་ས་ཟིག་ཡོད་ཀྱོ་ཡོད་གི། ད་དེ་ནང་དབྱེ་ཞིབ་བྱེད་དགོས་གི། རྒྱུན་ལྡན་གི་མི་རིགས་གི་འདུ་ཤེས་ཡོད་ཀྱོ་འདི་ཆེས་རྒྱུན་ལྡན་རེད། དེ་འུ་ཅག་གི་ད་ཅིག་རྟགས་གསལ་རེད་ཟེར་དགོས་ན་ཡོ་བསྲང་དགོས་ནི་གི་ལྟ་ཚུལ་གཅིག་རེད་བསམ་གི། གཉིས་པ་མང་བོ་མི་རིགས་གི་རིག་གནས་དང་སྐད་རིགས་འདི་བརྩེ་དུང་ཡོད་ནོ་ཡང་ཤིན་ཏུ་རྒྱུན་ལྡན་རེད། འདི་ཡོད་ནི་ཟིག་འདི་མི་རིགས་ཟེར་ནས་བཟུང་སྟེ་ག་ཨ་ན་མ་ན་ཡིན་ཁ་ཆེ་མཐོང་ད་ད། མི་རིགས་གཞན་གྱི་སྐད་ཆ་དེ་ངན་པ་ཟིག་རེད། ངས་འདི་ཁྱད་དུ་འཕགས་པ་ཟིག་རེད། དེ་ཟེར་རྒྱུ་ལྟ་ཚུལ་གཞན་ཟིག་རེད། དེ་ནི་མ་ཡིན་ད་ཨ་ན་མ་ན་ཡིན། ཐ་ན་ངས་འདི་གཅིག་གི་འདི་ངན་གྱི་དབང་དུ་མཐོང་འདུག་རང་གི་སྐད་རིགས་ལ་རང་གི་བརྩེ་དུང་ཡོད་ཀྱི་རེད། ད་ཁྱད་པར་རྒྱུ་ཁ་ཆེ་མཐོང་འདི་ད་རང་གི་མཚོན་ན་རང་གི་བརྩེ་འདིའི་སྐད་རིགས་ཀྱི་དགའ་རྒྱུ་རེད། དེའི་བརྩེ་དུང་དེ་ཤིན་ཏུ་རྒྱུན་ལྡན་གྱི་བརྩེ་དུང་ཟིག་རེད། དེ་མི་ཆོག་པ་ཟིག་མ་རེད། མི་འགྲིག་པ་ཟིག་མ་རེད། དེའི་སྐོར་འུ་ཆོས་ཟེར་རྒྱུ་བཟོ་ནི་རེད། ཨ་ཕའི་ཁ་ཕོར་གཙང་བཞིན་ཟེར་རྒྱུ་བཟོ། ང་རང་གི་ལྟ་ཚུལ་ན་ཨ་ཕའི་ཁ་ཕོར་གཙང་བཞིན་འདི་ཤིན་ཏུ་འགྲིག་གི། རྒྱུན་ལྡན་གྱི་མི་ཡིན་ན་ད་ཨ་ཕའི་ཁ་ཕོར་འདི་གཙང་བཞིན་ཡོད་དགོས་ནི་རེད། རྒྱུན་ལྡན་གྱི་མི་ཡིན་ན་རྒྱུན་ལྡན་གྱི་བརྩེ་དུང་བ་ནི། རྒྱུན་ལྡན་གྱི་བརྩེ་དུང་བ་ནི་ཨ་ཕའི་ཁ་ཕོར་གཙང་བཞིན་དེ་ཡིན་ནི་རེད། དཔེར་ན་ཁྱོའི་ཨ་ཕ་ལོ་80་རེད། གཞན་པ་ཟིག་གི་ཕོ་ལོ་80་རེད། གཉིས་ཀའི་བཅད་ནས་དེ་ན་བཞག་འོ་ན། ད་ཁྱོད་ཅན་ནི་མེད་ཁ་ན་ཁྱོད་ཨ་ཕའི་ཅན་ནི་ནང་གི་མཐོང་རྒྱུ་དེ་ཆེས་རྒྱུན་ལྡན་རེད། མི་འདུག་ཁིར་གི་ཨ་ཕའི་ཅན་ནི་ནང་གི་མ་མཐོང་བ་མ་ཡི་གི་དགའ་པོ་ཆ་མེད་འདུག་ཅན་ནི་ནང་གི་གཅིག་མཐོང་དགོས་ན་ད་ཆི་ཟེར་རྩིས་དེ་ད་ངོ་མ་འུ་ཅག་གི་འཇིག་རྟེན་གི་མི་ཆོས་ལས་འདས་པ་བློས་བཏགས་ཕལ་ཆེར་དེ་རེད། དེ་འདི་དེ་ཡིན་ནི་རེད། ཐ་ན་ཆི་ཟེར་རྩིས་བཏང་ན་ངོ་མ་ཡིན། གཅིག་གནས་ཚུལ་ངེས་ཅན་ཟིག་གི་ཡོག་མ་ཡི་གི་དགའ་པོ་ཅན་ནི་དེ་ད་ཁྱེར་གི་ཧར་རྒན་གི་ཅན་ནི་དེ་གཉིས་ནང་གི་ད། ཅིག་མ་ཡི་གི་དགའ་པོ་ཅན་ནི་དེ་ཕལ་ཆེར་ཅིག་མཐོང་ན་དེ་ནང་ནད་དོ་ཀྱི་མ་རེད་འདྲ་བསམ་གྱི་ཟིག་ངས་གི་ཨ་ཕ་ད་ཅིག་བློ་གི་ཅེ་ཧ་ཅན་པོ་ཟིག་ཡོད་ད་བསམ་གྱི་ཟིག་ཁྱོད་ཤེས་རུང་གི་ར། ད་དེ་མོ་ཡེ་ས་ཐོན་འདི་གི་ནི་ད་མགུ་ན་རེ་མགུ་ངར་གི་ཨ་ཕའི་ཅན་ནི་ནང་གི་མཐོང་བསམ་གྱི་རེད། དེ་ཤིན་ཏུ་རྒྱུན་ལྡན་རེད། དེ་ངོ་མ་མིའི་རིགས་ཀྱི་རྒྱུན་ལྡན་གྱི་སྣང་ཚུལ་ཟིག་དེ་ཅང་ཡོད་མི་ཉན་གི། ད་དེ་ནང་བཞིན་གི་དེ་ཆི་ཟིག་རེད་ཟེར་དང་ན། ངོ་མ་ད་འུ་ཆོ་གི་དེར་གི་དེར་ཁྱེར་འོང་ན་འུ་ཆོ་གི་ནུ་ཞོ་ནུ་གོ་ནི་སྐབས་སུ་ར་ད་ངོ་མ་རང་གི་ཨ་མའི་ནུ་མ་གཙང་བཞིན་ནས་ཁྱེར་ཟིན་ནོ་གཞན་གི་ཨ་མའི་ནུ་མ་ནུ་རྒྱུ་སྤྱིར་བཏང་གི་མ་རེད། ལྷག་པར་དུ་ད་ཆུང་ཆུང་ཡིན་ན་ཡིན་ནི་རེད། དེ་མི་སྲིད་པ་མ་རེད། ད་ལོ་ཆེ་གི་ཆེ་གི་སེམས་ཤེས་གི་ཤེས་གི་གཞན་གི་ཨ་མའི་ནུ་མ་ནུ་ནི་མ་རེད། དེ་འུ་ཆོ་གི་རྒྱུན་ལྡན་གི་བརྩེ་དུང་ཟེར་དེ་ད་འུ་ཆོ་འདང་རྒྱག་རྒྱུ་མང་བོ་མང་བོ་ཟིག་དེ་ཡི་སྟེང་དེ་མི་རིགས་ཀྱི་སྐད་ཆ་དང་ཡི་གེ་གི་རྒྱུན་ལྡན་གྱི་བརྩེ་དུང་དེ། ད་ངས་བལྟས་ན་ཡིན་ན་མིན་ན་དགོས་ནི་ཟེར། དེ་འགྲོ་བ་མིའི་ཁྱད་ཆོས་ཟེར། ཨ་ན་མ་ན་ཡིན་ན་ད་ལོས་ཡིན། ད་ཅུང་ཙམ་མིན་པའི་དབང་དུ་ཐོང་ཐོང་ད་དེ་རང་གིས་རང་གི་དགའ་ནི་བཟོ་ནི་དེ་ཅང་ཟེར་རྒྱུ་མ་རེད། མིའི་བརྩེ་དུང་དེ་སྤྱིར་བཏང་གི་འགོག་ཐབས་མ་རེད། ཁུར་གི་རང་བཞིན་གྱི་བརྩེ་བ་རྒྱུད་དུ་ཆགས། མིའི་གཤིས་ཀ་གི་ནང་གི་གཙོ་བོ་གཙོ་བོ་འུ་ཆོ་གི་རི་དྭགས་དང་གཅན་གཟན་གཞན་དང་དབྱེ་འབྱེད་ཀྱི་ཁྱད་ཆོས་གཙོ་བོ་ཟིག་མིའི་རང་བཞིན་གྱི་གཤིས་རྒྱུད་ནང་ནས་བརྩེ་བ་དང་དེ་རེད། དེའི་བརྩེ་བ་དེ་གཅིག་ག་གི་བཀག་ར་ཁོག་ནི་མ་རེད། ད་བཙན་པོ་ཡི་བཀག་ན་མི་ཤེས་ཟེར་མི་ནི་དེ་ཁོག་རྒྱུ་ཟེར་ནི་མ་རེད། དེ་དཔེར་ན་འུ་ཆོ་གི་དེའི་སྟེང་ནས་ང་རང་གི་བཤད་སོང་ན་དེའི་སྐོར་ར་འུ་ཆོ་གི་ད་ཅིག་མཉམ་པར་འཇོག་དགོས་ནི་ཟེར་གི་ན་དག་ཚེ་རེ་དགོས་ནི་གཅིག་རེད། དེ་ཁིར་གི་མི་རིགས་ཀྱི་སྐད་ཆ་ཡི་གེ་དེ་རང་བཞིན་གྱི་བརྩེ་དུང་ནོ་དེ་ཡིན་ན་མིན་ན་ཁས་ལེན་དགོས་ནི་རེད། དེ་རྒྱུན་ལྡན་ཟིག་རེད། དེ་ནས་ད་གསུམ་པ་མ་བོ་ཆི་ཟེར་ཟེར་ན་མཁྲེགས་འཛིན་རིང་ལུགས་རེད། མཁྲེགས་འཛིན་རིང་ལུགས་ཟེར་ན་ད། རང་རེའི་རྒྱལ་ཁབ་ལྟ་བུ་མཚོན་སོང་ན་ད་ངོ་མ་ཡང་ནས་ཡང་དུ་གསར་བརྗེ་ཡི་གི་མཁྲེགས་འཛིན་རིང་ལུགས་ཟེར་དུས་གི་ནི་ད་རྙིང་ཞེན་དང་བག་འཁུམས་དང་ཡང་ན་ཆི་ཟེར་ཟེར་ན་མ་རུང་བ་གཏོར་དགོས་རྒྱུ་བཤིག་དགོས་རྒྱུ་ཟེར་གོ་བ་བླངས་བ་འདི་དེང་སང་རྒྱལ་སྤྱི་གི་གོ་བ་དེ་མ་རེད། མཁྲེགས་འཛིན་རིང་ལུགས་ཟེར་ན་ཁིར་གི་ཐ་སྙད་ཀྱི་ངོ་བོ་གི་སྟེང་གི་བཤད་སོང་ན་བསྟོད་པའི་ཆ་འདི་ནི་སྨད་པའི་ཆ་འདི་ནི་གཉིས་ཀ་ཟིག་མ་རེད། ཁིར་གི་རང་བཞིན་གི་བར་མའི་ཐ་སྙད་ཟེར། མིའི་རིགས་མཚོན་སོང་ན་མཁྲེགས་འཛིན་གྱི་རང་བཞིན་ཡོད་ནི་རེད། དགོས་ནི་ཟེར། ཐ་ན་ཚོགས་པ་དང་མི་གཞན་གྱིས་ང་རིག་གནས་མཁྲེགས་འཛིན་རིང་ལུགས་པ་ཡིན་ཟེར། ང་སྐད་ཆའི་མཁྲེགས་འཛིན་རིང་ལུགས་པ་ཡིན་ཟེར་གྱི་ཐད་ཀར་དུ་བཤད་དེ་བརྗོད་དེ་འགྲོ་ནི་དེ་མོ་ཟེར། དེ་གོ་བ་ཡང་བསྐྱར་ཟིག་ལེན་དགོས་ཟེར། སྔ་ཆོས་ཟིན་བཏང་ན་དཔེར་ན་འུ་ཆོ་གི་ཅིག་རྩོམ་སྒྲིག་ཟིག་གི་ནང་ན་ངས་ཅིག་ཆི་ཟིག་མ་མཁྲེགས་འཛིན་ཆེ་ཟིག་དེ་གི་ནི་དགེ་རྒན་གི་ར་ཅིག་རིག་བཏང་དེ་མཁྲེགས་འཛིན་ཆེ་ཉིན་ཟིག་འདུག་གི་ཁྱེད་རང་ཐད་ཀར་དུ་དེར་གི་འཇོག་ནི་རེད། ཆི་ཟིག་ཆི་ཟིག་མ་དགའ་པོ་ཨུ་ཚུགས་ཅན་ཟེར་མཁྲེགས་འཛིན་ཅན་ཟེར་ཟེར་འུ་ཆོ་ངན་པ་ཟིག་ག་བཤད་བཏང་ནི་དེ་སྤྱིར་གི་རྒྱལ་སྤྱི་གི་འགྲོ་ལུགས་རིག་གནས་མཁྲེགས་འཛིན་རིང་ལུགས་ལྷག་པར་དུ་རིག་གནས་མཁྲེགས་འཛིན་རིང་ལུགས་པ་འདི་ཡོད་ནི་ཟེར། ཐ་ན་དེང་སང་ཡོ་རོབ་གླིང་ལྟ་བུ་ཡིན་བཏང་ན་རིག་གནས་ཡིན་ན་མཁྲེགས་འཛིན་དགོས་ཟེར་བ་ནོ་ད་དེང་སང་དེ་རེད། འུ་ཆོ་གི་ཙམ་མོ་ཟིག་གི་གོ་བ་ལེན་དགོས་ནི་རིག་གནས་སྔོན་ཐོན་ཟིག་དང་རྗེས་ལུས་ཟིག་བཤད་དགོས་ནི་རེད། སྤྱིར་གི་རྒྱལ་སྤྱི་གི་ཁྱབ་ཁོངས་མང་བོ་ཟིག་ན་རིག་གནས་ཡིན་ན་སྔོན་ཐོན་དང་རྗེས་ལུས་ཀྱི་ཁྱད་པར་མེད་ཟེར་གྱི་རེད། རིག་གནས་བཟང་ངན་ཡོད་ཟེར་གྱི་རེད། སྔོན་རྗེས་མེད་ཟེར་གྱི་རེད། སྔོན་ཐོན་རྗེས་ལུས་ཀྱི་ཁྱད་པར་མེད་ཟེར། འོ་གི་འདི་ཀྲུང་དབྱང་གི་བརྙན་འཕྲིན་གི་ཁང་ན་རྒྱུས་མཁས་པ་ཆེན་པོ་ཟིག་གི་ན་མེད་ན་ཧྥན་ཙིན་ཟིག་དེ་བཤད་གི་ད་དུང་ནོ་དེ་ར་ན་མེད་ན་དེ་ཟེར་འོང་། དཔེར་ན་རི་མོ་བ་ཡིན་ཁ་རོལ་མོ་ཡིན་ཁ་ཅིག་ཐོང་ད་ད་དེ་སྔོན་ཐོན་རྗེས་ལུས་བཤད་གོ་ནི་སྐབས་སུ་དེ་མྱི་དག་ལུས་ཟིག་རེད། དེ་ཆི་ཟིག་གི་ཡོད་ཟེར་དེ་གི་ནི་བཟང་ངན་ཡོད་ཟེར། རྒྱ་གི་ཕྱི་གླིང་གི་འདི་རོལ་མོ་བ་མང་གྲགས་ཅན་དེ་ཚོ་གི་བསྐྲུན་པའི་ཉམས་པ་མེད་པའི་རོལ་མོའི་བསྟན་བཅོས་ད་འུ་ཆོ་གི་ཅིག་ལན་སི་དོ་ནོ་ཧི་ཟེར་བ་འདྲ་དུམ་དུ་ཆེ། ད་དེ་རྗེས་ལུས་སོང་ནི་དེ་སྔོན་ཐོན་ཟེར་རྒྱུ་བཟོ་ནི་མ་རེད། ད་ཆི་ཟེར་ཟེར་ན་མིའི་རིགས་ལ་བཞག་པའི་ཉམས་པ་མེད་པའི་བསྟན་བཅོས་ཡིན། དེ་ནང་བཞིན་གི་ད་འུ་ཆོས་ཆི་པའི་ཧྲི་ཟེར་ནི་འདྲ་འདྲ་སྔོན་མ་གི་ད་དེ་ཆོ་ངོ་མའི་རི་མོ་བྲིས་ནོ་ཚད་ལྡན་གི་བྲིས་བཏང་ནོ་ད་ཡང་ན་ཆི་ཟེར་ཟེར་བཏང་དུས་གི་དེ་སྔོན་གི་ཡི་གེ་གི་ཡིག་རིགས་ཀྱི་སྟེང་གི་རྒྱ་གི་ཁྱད་པར་ཝང་ཞི་ཁྲི་ཅན་པོ་དེ་ཆོ་བྲིས་ནོ་དེ་ཆི་ཟེར་ཟེར་ན་ད་དེ་ཅང་རྗེས་ལུས་འགྲོ་རྒྱུ་མ་རེད། དེ་ནམ་ཡིན་དུ་ཆི་ཟེར་ཟེར་ན་ཐ་ན་དེའི་ཚད་དུ་ཐོན་མ་རེད། དེ་གི་ད་རིག་གནས་སྔོན་ཐོན་གི་རྗེས་ལུས་གི་རང་བཞིན་མེད། བཟང་ངན་གི་ཁྱད་པར་ཡོད་ཟེར་མི་ནི་སྔོན་ཐོན་རྗེས་ལུས་གི་ཁྱད་པར་མེད་ཟེར་རྒྱུ་དེ་རེད། དེ་ནང་བཞིན་ཡིན་བཏང་ན་ད་ཆི་ཟེར་རྒྱལ་སྤྱི་གི་ར་ཆི་ཟེར་གོ་རིག་གནས་ཡིན་བཏང་ན་སྤྱིར་བཏང་གི་ད་མཁྲེགས་འཛིན་དགོས། ལྷག་པར་དུ་ད་ལྟའི་དེ་རིག་གནས་མཁྲེགས་འཛིན་མ་ཡིན་དེ་ཡོ་རོབ་གི་རྒྱལ་ཁབ་ཆ་ཁུར་ཆོ་འདྲིས་ཆེ་སོང་ནས་དབང་གི་ད་ལྟ་རྒྱལ་ཁབ་སོ་སོ་ཟེར་བ་ནོ་རིག་གནས་མཁྲེགས་འཛིན་ཡིན་དགོས་ཟེར། ཁྱོད་ཁྱེར་གི་ཁྱད་ཆོས་བཟུང་། ངས་ངར་གི་ཁྱད་ཆོས་བཟུང་ཟེར་མོ། འུ་ཆོ་གི་མཁྲེགས་འཛིན་ཟེར་མ་ཡིན་དུས་མཐའ་ངོ་མ་རིག་གནས་ཚང་མ་གཅིག་ག་འགྲོ་གི། གཅིག་ག་ལོག་སོང་དུས་འཛམ་གླིང་གི་ད་རིག་གནས་གཅིག་ག་ལོག་སོང་ནོ། ད་འུ་ཆོ་རྒྱུན་པར་ཟེར་བོ་ནོ་དེ་རེད། ད་དེ་ནང་ཐ་སྙད་ཀྱི་ཁ་ཐོག་སུ་བཤད་རྒྱུ་ནི་མཁྲེགས་འཛིན་གི་ལྟ་ཚུལ། སྐད་ཆ་མཁྲེགས་འཛིན་གི་ལྟ་ཚུལ། རིག་གནས་མཁྲེགས་འཛིན་གི་ལྟ་ཚུལ་དེ་རྒྱུན་ལྡན་རེད་ཟེར། དེ་དང་ན་ངས་བཤད་གོ་ནོ་འདི་ཆོ་སྤྱིར་བཏང་གི་བཤད་སོང་ནོ་འུ་ཆོ་གི་ཙི་གེ་ཟིག་སྐོར་ལོག་ཡིན་དགོས་ན་ཐང་རྒྱོ་ཐང་ད། ད་སྐད་ཆ་དང་ཡི་གེ་ཡིན་ན་གཅིག་ཁུར་གི་མི་རིགས་ཀྱི་རང་བཞིན་ཡོད་ནི་རེད། དེ་མི་རིགས་ཀྱི་རང་བཞིན་ཡོད་ན་དེ་ཁུར་གི་ཟེར་ཆོག་རྒྱུ་ཟིག་རེད། གཉིས་དེ་བརྩེ་དུང་གི་ཡོད་ནི་རེད། མི་རིགས་ཀྱི་སྔར་གི་སྐད་ཆ་དང་སྔར་གི་ཡི་གེ་གི་དགའ་ཟེར་ནས་འགྲོ་བ་མིའི་འགྲོ་ལུགས་ཟིག་རེད། དེ་ཟེར་ཆོག་རྒྱུ་ཟིག་རེད། བརྗོད་ཆོག་རྒྱུ་ཟིག་རེད། འུ་ཞང་སྟོན་པ་ཟིག་རེད། གསུམ་ངས་གལ་ཏེ་སྐད་ཆ་དང་ཡི་གེ་ཡིན་ན་མིན་ན་རིག་གནས་ཀྱི་སྟེང་གི་ངས་མཁྲེགས་འཛིན་ཡེད་ཀྱི་སྔར་གི་འདི་འཛིན་རྒྱུ་འཛིན་ན་རྒྱུན་ལྡན་ངོ་མ་ཐ་ན་ཆི་ཟིག་ཟིག་དང་དེ་དང་ལྟའི་འཛམ་གླིང་མཚོན་སོང་ན་དེ་དགོས་ནི་ཟིག་དེ་མོ་ཟིག་རེད་བསམ་རྒྱུ་ཡོད། ཆི་ཟིག་ཟེར་ན། འདི་མོ་གི་གནད་དོན་གསུམ་གི་སྟེང་གི་ཙི་གེ་ཟིག་ཆུ་གོ་བ་གི་སྟེང་གི་གོ་འཛོལ་ཀི་ལས་ད་ཅིག་ཆི་ཟིག་ཁྱབ་ཁོངས་ལ་ལ་ན་ཨེ་ཡོད་ད་བསམ་གི། དེ་འདྲ་ཡོད་བཏང་ན་ང་རང་གི་ལྟ་ཚུལ་འདི་ཆ་དགོས་ནི་ཟིག་རེད་བསམ་གི། དེ་འགྲིག་མི་ཤེས། ད་དེ་ལས་གཞན་དུ་གོང་གི་འུ་ཆོའི་སྐད་ཆ་གི་ངོ་བོ་གི་སྟེང་གི་གཅིག་བཤད་སོང་། གཅིག་ཡོ་བྱད་སྨྲ་བ་རེད། གཉིས་རིག་གནས་སྨྲ་བ་རེད། གསུམ་མི་རིགས་སྨྲ་བ་རེད། འདི་ཆ་གསུམ་གི་སྟེང་གི་བཤད་སོང་ན་མཚོན་ཚུལ་ཆ་ཚིག་གོ། ད་འདི་ཆ་གསུམ་གི་སྟེང་གི་བཤད་སོང་ན་མི་རིགས་ཀྱི་སྐད་ཆ་འདི་འདོར་བ་རྒྱུ་ཟིག་མ་རེད། འདོར་མི་ཉན་གི་ཟེར་ནི་རེད། དེ་མི་ཉན་གི་ཟེར་ནི་རེད། ད་ཐབས་ཀྱི་ངོ་མ་ད་བཤད་ར་ཟིན་ནས་དེ་ཡ་ད་རུང་བཤད་ར་ཟིན་ནས་འདུག་ཁྱེར་འོང་དེ་ན་ད་ཡ་ད་ལྟ་ཉིད་མ་ཉན་འགྲོ་གི་འདོར་འཇོག་ཟེར་ཁ་ཡི་བཏང་ན་ད་ཁ་ངོ་མ་བསྟན་ས་ཆི་བཟོ་གི་འདོར་ཐབས་ཀྱི་ཟིག་མ་རེད། ད་དེ་མོ་ཡེ་ས་ཐང་འདི་ཁྱོད་མི་རིགས་ཟིག་གི་སྐད་ཆ་ཡི་གེ་འདོར་དགོས་ཟེར་སྐད་ཆ་གཏོང་དུས་ད་གང་འདོར་ཐབས་ནི་མ་རེད། དེར་གི་ལ་རྗེ་རྗེ་ས་མི་འགྱོ། འུ་ཆོ་མྱི་ཉུང་ཉུང་ཟིག་གི་འདོར་ཐུབ་ན་ད་ཐང་རྒྱུ་ཐང་ནི་རེད། ད་དཔེར་ན་ལས་ཁུངས་གི་ངོ་མི་གཅིག་བཞག་གཅིག་ག་འདྲ་འདྲ་ད་དེ་ནས་སློབ་གྲྭ་འདྲ་དེ་མོ་དེ་ག་ལེ་ག་ལེ་འདོར་བཏང་ན་ཐང་ད་མི་རིགས་ཧྲིལ་བོ་འདོར་ཐུབ་ནི་མ་རེད། དེ་ཡི་དེ་གི་སྐད་ཆ་ཡི་གེ་གཞན་ན་བརྗེས་སོང་སོང་བོ་སྤྱིར་བཏང་གི་མི་རིགས་དེའི་ཁྱབ་ཁོངས་ན་ཡོད་ནི་མ་རེད། ད་འུ་ཆོ་སྣང་ཚུལ་ཟིག་ཅིག་མཉམ་པར་མ་བཞག་ས་ཟིག་དེ་མོ་བཟོ་ནི་རེད། དཔེར་ན་ལ་ལ་ངོ་མི་ཆི་ཟིག་ཟིག་བཏང་ན་ངོ་མི་རང་གི་སྐད་ཆ་མི་ཤེས་ཡི་གེ་མི་ཤེས་དེར་གི་བུད་སོང་ན་དེ་ཅང་ངའི་རྩ་བ་ནས་མི་ཆོག་གོ་ར་ཟེར་ནི་མིན། ད་དེ་དེ་ཁེར་མི་ཐ་ན་ཁུར་གི་རང་ངོས་ནས་བཤད་སོང་ན་ད་ཁོ་མི་རིགས་གཞན་དང་ཨ་ན་མ་ན་ཡིན་ཡིན་གི། ད་ཁོ་དབྱིན་ཇི་བ་དང་གཅིག་དང་གཅིག་རེད། 80% བོ་གཅིག་རེད་བསམ་དགོས་ན་ཡང་ན་ཁོ་རྒྱ་དང་80% བོ་གཅིག་རེད་བསམ་དགོས་ན་ཐང་ར། དེ་གི་མི་རིགས་ག་ཕན་གནོད་གང་ཡང་སོང་བ་མ་རེད། བོད་མི་རིགས་ཟིག་ད་རུང་ག་ན་ཆི་ཟིག་ཟེར་ན་བརྒྱ་ཆའི་80-90་ཟིན་ནས་འབྲོག་པ་ཅིག་གིས་བོད་སྐད་བཤད་བསྡད་དང་འདྲ། རོང་བ་ཅིག་གིས་བོད་སྐད་བཤད་བསྡད་དང་འདྲ། བོད་ཟེར་སོ་ད་རུང་དེ་ཟེར་གྱི་རེད། བོད་སྐད་ཟེར་སོ་ད་རུང་དེ་ཟེར་གྱི་རེད། དེ་རྗེས་ལུས་ཟེར་ན་བོད་རྗེས་ལུས་ཟེར་དགོས་རེད། དེ་སྔོན་ཐོན་ཟེར་ན་བོད་སྔོན་ཐོན་ཟེར་དགོས་རེད་ཟེར་མི་ཁྱོད་གཅིག་གཉིས་ཟིག་ཉུང་ཉུང་ཟིག་ག་ཅིག་ཟིག་བུད་སོང་ནོ་བུད་སོང་ནོ་དེ་ཅང་ངོ་མས་ངོ་མས་བཤད་སོང་ནི། ད་དེ་ཕན་གནོད་ཆེ་ཟིག་མེད་ཁེ། ད་རྩ་བ་ནས་མེད་ཁེ་ཟེར་ཆེ་ཉིན་འདྲ། དེ་སོང་ན་དེར་མ་སོང་ན་དེར་དེའི་མི་རིགས་ཧྲིལ་བོ་ཅང་ཤུགས་རྐྱེན་སྤྱིར་བཏང་གི་བཟོ་མི་ཐུབ། དེ་མ་ཐུབ་དུས་ད་གོང་གི་བཤད་ནོ་བརྒྱ་ཆའི་80-90་གི་ཞིང་བ་དང་འབྲོག་པ་འདི་གི་སྐད་ཆ་དང་ཡི་གེ་བརྗེ་དགོས་ཟེར་ན། དེ་བརྗེ་ཐུབ་རྒྱུ་ཟིག་མ་རེད། ད་ངོ་མས་ངི་ཆོ་གི་དེ་སང་ཉིན་གི་ནས་ད་བདེན་གི། ད་ངོ་མས་འུ་ཆོའི་སློབ་གསོ་ར་ངོ་མས་མགོ་ལོག་གི་སློབ་གསོ་ལྟ་བས་ན་དང་མ་ངོ་མས་སྐད་གཉིས་སློབ་གསོ་མ་ཡེད་ཐལ། དེ་བར་ནས་སྐད་གཉིས་སློབ་གསོ་ཡེད་ནི་བོད་ཡིག་ཅན་པོ་གཙོ་བོ་ཡེད་ཐལ། དེ་བར་ལོངས་གི་ཕྱིར་ར་བསྒྱུར་ཡེད་ནི་རྒྱ་ཡིག་ཅན་པོ་གཙོ་བོ་ཡེད་ཐལ། ད་ཡང་འགལ་བ་བུད་བསྡད་ཡོད་གི། རྩོད་གླེང་བུད་བསྡད་ཡོད་གི། ད་དེ་མོ་ཡེད་གི་འདུག་ར། དང་པོ་ཉིད་ནས་འུ་ཆོ་གི་ངོ་མ་ཅིག་མི་རིགས་རང་གི་ནང་ལྟ་ཚུལ་དུ་འདོད་ནི་ཡོད་ནི་རེད། དང་པོ་ཉིད་ནས་ངི་ཆོ་གི་རྒྱ་ཡིག་རྒྱ་སྐད་དེ་འཇོག་ད་མི་རིགས་ཧྲིལ་བོ་ད་ཆོ་གི་བརྗེ་འཇོག་ཟེར་ཁ་ཆེ་ཐོན་འདུག་ད་ངོ་མས་ངོ་མས་ཡིན་ས་ཐོན་དེ་བརྗེ་ཐུབ་ནི་མ་རེད། ད་དེའི་སྐོར་གི་འུ་ཆོ་གི་ལས་ཟིན་ཉོག་འཇོག་གི་འདུག་ད་དཔེར་ན་ད་ཆི་ག་བརྗེ་ཐུབ་ནི་མ་རེད་ཟེར་དུས་གི་ད་དེ་རྒྱུ་མཚན་ཟིག་དགོས་ནི་རེད། རྒྱུ་མཚན་ཟིག་ངས་གོང་ནས་བཤད་ནོ་སྐད་ཆ་མཚོན་སོང་ན་ཁུར་གི་སྒྲ་གདངས་དང་ཐ་སྙད་དང་། ད་བརྡ་སྤྲོད་པ་འདི་མོ་གསུམ་གི་སྤྱིར་བཏང་གི་གྲུབ་ནི་རེད་ཟེར་ན་ཆོག་གི། འོ་ན་ད་ཆི་ཟིག་ཟེར་ན་སྒྲ་གདངས་ཁེར་མ་བོ་བྱ། སྒྲ་གདངས་ཁེར་བོ་མི་རིགས་སོ་སོ་ཆི་ཟིག་ཟེར་ན་སྤྱིར་གི་འགྲོ་བ་མི་གཅིག་ལོས་ཡིན། ད་དེའི་ཡི་གེ་སྐྱེ་གནས་ཤེས་མ་ཤེས་གི་ཁྱད་པར་བཟོ་ནི་རེད། མི་རིགས་རང་རང་གི་འགྲོ་བ་མིའི་ཡི་གེ་གི་སྐྱེ་གནས་མང་བོ་ཟིག་གི་ལ་ལ་གི་སྐོར་ཟིག་ཟིན་བསྡད་ཡོད་ནི། སྐོར་ཟིག་ཤེས་བསྡད་ཡོད་ནི། མི་རིགས་གཞན་ཟིག་གི་ཡང་དེའི་ནང་གི་ཡང་ཆི་ཟིག་ཟེར་ན་དེ་དང་ལྡོག་ཟླ་གྱུར་བསྡད་ཡོད་ནི། ད་འུ་ཆོ་གི་སྤྱིར་གི་བོད་གི་བཤད་ན་ཡི་གེ་གི་སྐྱེ་གནས་བརྒྱད་དེ་དེར་གི་ཡོད་ནི་རེད་མོ། འདི་ཡིན་དང་ན་སྤྱིར་གི་ད་བོད་གི་ཡི་གེ་གི་སྒྲ་གདངས་དེ་སྐྱེ་གནས་འདི་ཤིན་ཏུ་ཆི་ཟིག་གོ་འགྲོ་ཤེས་ཡོད་པའི་རང་བཞིན་ཡིན་ཟེར་གོ། དེའི་སྟབས་ཀྱིས་བོད་ཀྱི་སློབ་ན་དབྱིན་སྐད་ཡིན་ན་ད་རྒྱ་སྐད་ཡིན་ན་དེ་གང་ཡིན་ན་ཙི་གེ་ཟིག་སྟབས་བདེ་བོ་ཡིན་ནོ། མང་ཆེ་བ་ཟིག་ཆོད་ཐུབ་ནོ་ཆི་ཟིག་ཟེར་ན་ཁུར་གི་མ་སྐད་ཀྱི་རང་བཞིན་གྱི་ད་ངོ་མས་ཆུང་ཨ་མའི་ཁོག་ནས་ཡོང་དུས་ནི་སྐྱེ་གནས་མང་བོ་ཟིག་ཤེས་བཞག་གོ་ཟེར་གོ། དེའི་སྟབས་ཀྱིས་ཡིན་ཟེར། ད་དཔེར་ན་འུ་ཆོའི་སློབ་གྲྭ་ལ་ལ་སུ་སོང་ནས་དེར་གི་དེ་གི་ནི་དེ་ཟེར་གོ་གི། དབྱིན་སྐད་དེ་ད་ཡང་ན་ཧྥ་རན་སིའི་སྐད་ཆ་སློབ་ནི་སྐབས་སུ་གི་ནི་གཅིག་གཅིག་དེ་གི་ནི་ཁྱོད་བོ་དེ་ཡིན་ཟེར་དེ་ཡིན་ཟེར་དེ། ཨོ་ཁྱོད་ད་སྒྲ་དག་ནི་རེད། ཁྱོད་ཤེས་ནི་རེད། ཁོ་ཆི་ག་ཤེས་ནི་རེད་ཟེར་དེ་གི་ནི་སྡེ་བ་སྒྲ་རིག་པ་མ་བོ་ཟེར་ཁྱོད་ལོས་ཤེས། ད་ཆི་ཟིག་ཟེར་ན་ཁྱོད་ཡི་གེ་སྐྱེ་གནས་མང་བོ་ཟིག་ཤེས་བཞག་པ་ནི་རེད་ཟེར་རང་ཤོག་གི། རྒྱུ་མཚན་དེ་གི་རེད་ཟེར་ནས་དེ་ཚོ་ར་ཟེར་རྒྱུ་དེ་རེད། དེ་དང་དེ་གི་ནི་ད་དེ་མོ་ཟིག་གི་ཁྱད་པར་ཡོད་ནི་རེད། ཕྱེད་ཟིག་དང་ཟུམ་ཟིག་གི་ཁྱད་པར་ཡོད། དེ་འུ་ཆོས་ཙི་གེ་ཟིག་ཤེས་རྒྱུ་ར་ཤེས་གི། ངས་རང་ང་དེ་ཉིན་གི་དེ་མོ་གི་དཔེ་ཟིག་བཞག་ནས། དཔེར་ན་འུ་ཆོ་གི་ཅག་ཅོག་རྒྱ་དང་བོད་གཉིས་ཀྱི་ཡི་གེ་བསྡུར་ཁ་ཆེ་ཐུང་ད་ད། བོད་གི་ས་ག་བཏགས་སྒ་ར་བཏགས་སྒྲ། ད་ར་བཏགས་དྲ། ཏ་ག་ར་བཏགས་སྒྲ། བ་ར་བཏགས་བྲ། ས་བ་བཏགས་སྦ་ར་བཏགས་སྦྲ། ཨ་ད་ར་བཏགས་འདྲ། ས་ཀ་བཏགས་སྐ་ར་བཏགས་སྐྲ། ཏ་ཀ་ར་བཏགས་སྐྲ། སྤྱིར་བཏང་གི་བརྒྱད་དེ་ད་རུང་དེ་ར་མི་ཚད་ན་ཐང་རང་ངོས་འདི་དྲན་ཚུགས་བྲིས་ནས། བརྒྱད་དག་དབྱེ་བ་མ་འདྲེས་སོ་སོར་བརྗོད་ཐུབ་གི། འུ་ཅག་སྐད་ཆ་འདྲ་ཟེར་ན་རྩ་བ་ནས་མི་འདྲེས་བརྗོད་ཐུབ་གི། འོ་ན་ད་ལྟ་བརྗོད་ཀྱི་ལ་རྒྱ་ཡིག་ཆི་ཟིག་ཡོད་གི་ཟེར་ནས་ཁེར་མ་ཟིག་ཀྲ་ཟེར་རྒྱུ་དེ་མིན་ནི་ད་འདི་བརྒྱད་དེ་དེ་གཞན་པ་གི་ཁེར་ཟིག་མེད་གི་ད། དཔེར་ན་རྒྱ་གི་སྒྲ་ཀྲ་ཟེར་སོ་དེའི་ནང་ནས་འུ་ཅག་གི་འདི་མོ་དབྱེ་བ་བརྒྱད་ཕྱེ་ཐུབ། དེ་ནང་བཞིན་གི་ངས་མཉམ་པར་འཇོག་མྱོང་བ་འདི་ལ་ལ་13་བྱེད་ཐུབ། ད་རྒྱ་ཡིག་གི་ཐུག་མཁན་ད་ཁྱེད་རྣམ་པས་རང་མཉམ་པར་ཞོག་ད་དཔེར་ན་ད་ཅིག་ཁྱོད་ཡ་ས་བཏགས་པར་ད་སྒྲ་གི་སྒྲ་དེ་རྒྱ་ཡིག་གི་ཅིག་ཁྲིད་ཟིག་ག་བཏང་ན། སྒྲ་ཁྲིད་ཟིག་ག་ན་ད་སྒྲ་མོ་བྲིས་ཀྱང་གཞན་པ་བྲི་རྒྱུ་མེད་གི། ད་ནི་སྐྲ་ཟེར་རྒྱུ་དེ་ཅིག་ཁྲིད་ཟིག་ག་ན། ད་དེ་ར་སྒྲ་བྲི་དགོས་གི། ད་དེ་མིན་ནི་གཞན་པ་ཟིག་ཀྱང་བྲི་རྒྱུ་མེད་གི། ད་ནི་ཨ་འདྲ་ར་ལྟ་འདྲ་ཟེར་ནི་དེ་ཅིག་འདྲ་ཟེར་ནི་དེ་ཁྱད་པར་ཆེ་གི། ཡ་འདྲ་ཟེར་རྒྱ་ཡིག་གི་ཁྲིད་ཟིག་སྒྲ་བྲི་དགོས་གི། དེ་ཤིན་ཏུ་ཙམ་མོ་ནི་དེ་མོ་ཟིག་གི་ནང་འུ་ཆོ་འདི་མོ་ཟིག་དབྱེ་བ་ཕྱེ་ཐུབ་གི། ཐུབ་གི། ད་ནི་མཐར་གཏུགས་ནས་བཤད་སོང་ན་སྒྲ་དང་གཤིས་ཀྱི་ཁྱད་པར་ཡོད་ནི་རེད། བོད་གི་གཞན་པ་གི་སྐད་སོགས་སྤྱིར་གི་རྩ་མོ་འདྲ་བོ་རེད། ད་ནི་དཔེར་ན་འུ་ཆོ་གི་ད་ཆི་ཟེར་ཟེར་ན་རྒྱ་གི་སྤྱིར་གི་ནང་གི་སྒྲའི་འཕང་རིམ་བཞི་ཡོད་ནོ་ཅན་པོ་ད་普通话四声ཟེར་ཡོད་ནོ་དེ་སྤྱིར་གི་དཔེར་ན་དབུས་གཙང་སོགས་ད་དེ་ཅིག་གཙོ་གཞི་ཅན་འབྲི་སྟངས་ཅན་ཟིག་རེད་དྲ། ད་ཅིག་ཕལ་ཆེར་གི་དེའི་རྣམ་གཞག་ཟེར་བོ་གི་སྤྱིར་བཏང་གི་འུ་ཆོ་ཨ་མདོ་ཡིན་ན་ཡོད་ནི་མ་རེད། དེ་མེད་བཏང་ན་ད་ངོ་མ་དེ་ཆི་ཟེར་ཟེར་ན་ཟེར་རྒྱུ་ཨ་རེ་ཞིག་གོ་ཐོང་དེ་གོ་རྒྱུ་བོ་དེ། མི་གོ་མོ། དེ་ཡིན་དང་འདི་ད་དེའི་སྒྲ་གི་རྣམ་དབྱེ་དེ་ཏག་ཏག་གི་སྟེང་གི་ངོ་མའི་ཚད་ལྡན་གི་ས་ཟིག་ག་ཐོན་དགོས་ན། སྒྲ་ཁེར་མའི་ཆ་ནས་མི་ཚེ་ཟིག་ཟད་ཚེ་ཡོད་ནི་རེད། ད་འུ་ཆོ་འདི་ནས་འོ་ནོ་ཚང་མས་ཤེས་ནི་རེད། ད་འུ་ཆོ་མི་ཚེ་ཟིག་ཟད་ཐལ་མོ། འུ་ཆོ་ངོ་མའི་སློབ་གྲྭ་ཉིན་དང་པོ་སོང་ནས་འཇའ་གི་རྒྱ་ཡིག་རྒྱ་སྐད་ཟིག་ད་ཉིན་ཚིག་ག་རྩ་བ་ནས་འབྲལ་མ་མྱོང་ཁ་འདྲ་མ་ཕལ་ཆེར་ཟིག་ད་མ་མཐའ་མ་མཐའ་ཆི་ཟེར་ཟེར་ན་དགོང་མོ་གི་གསར་འགྱུར་དེ་ཕལ་ཆེར་རྣ་ལམ་མ་གྲགས་པ་བསྡད་ནི་རེད། ད་ཡིན་རུང་གི་མི་ཚེ་ཟིག་བུད་ཐལ། ད་རྒྱ་གི་སྒྲ་གདངས་མ་ཤེས་ཐལ། ད་ངོ་མའི་ཆེད་དུ་ད་ལྟ་ཅིག་འདི་འདྲ་མ་ཡིན་ན་རྩོལ་བ་མ་ཡིན་ན་སྒྲ་གདངས་ཁོ་ནའི་ཆ་ནས་མི་ཚེ་ཟིག་ཟད་ཀྱི་ཡོད་ནི་རེད། དེ་བ་ནི་མ་རེད། དེ་ནང་བཞིན་གྱི་རྒྱ་ར་དེ་རེད། ངོ་མའི་ཕྱག་ལང་བ་ར་དེ་རེད། འུ་ཆོས་མཚམས་མཚམས་ཨ་ཧ་ཆི་འདྲ་ངར་བ་ངོ་མའི་འདི་ཕྱག་ལང་བ་དེ་ཡང་མིན་ན་རྒྱ་འདི་བོད་སྐད་ཙ་ཟིག་བཤད་གི་ཟེར་ནི་རེད། ད་ངོ་མའི་བཤད་སོང་དེ་སྐད་ཆ་གསུམ་བཤད་དེ་གི་ནི་འོ་བོད་མ་རེད་བསམ་རྒྱུ་དེ་འུ་ཆོ་གི་གཅིག་དེ་དེ་གི་ཤེས་ནི་རེད། ད་ངོ་མའི་བཤད་སོང་ན་རང་ཅིག་ངོ་ཐོག་གི་རང་བཞིན་གྱི་ལས་འབྲས་ནི་རྫུན་མིན་ནི་ཚད་ངོ་མ་འགྲོ་རྒྱུ་སྒྲ་ཁོ་ནའི་ཆ་ནས་ག་ད་གི་ཐ་སྙད། ཐ་སྙད་ཅི་ཟེར་ཟེར་དེ་གི་ད་ངས་འདི་ནས་རྙོག་བཤད་དེ་སོང་ན་ཐ་སྙད་གཅིག་ངོ་བོ་གི་ཆ་ནས་གཉིས་གྲངས་ཀ་གི་ཆ་ནས། སྤྱིར་བཏང་གི་འགྲོ་བ་མི་ཟིག་གི་ད་རང་བཞིན་གི་འཚོ་བ་སྤྱི་ཚོགས་ཀྱི་ནང་འཚོ་བ་རོལ་རོལ་ནི་མི་ཟིག་གི་རྒྱུན་པར་གི་བཀོལ་རྒྱུ་ཟིག་གི་ཐ་སྙད་སྟོང་ཟིག་བཤད་གོ་ཁ་ཆེ་གཏོང་དེ་ད་སྐད་རིགས་གཞན་ཟིག་གི་སྟོང་གསུམ་བཤད་གོ་ཁ་ཆེ་གཏོང་། སྐད་རིགས་གཞན་ཟིག་གི་འགྲོ་ནི་སྐབས་སུ་གི་ཐ་སྙད་སྟོང་དྲུག་བཤད་གོ། ཐ་སྙད་སྟོང་དྲུག་བསགས་རྒྱུ་བོ་དེ་ད་སླ་མོ་མ་རེད། ཞེ་གི་དཀའ་མོ་རེད། དེ་ནས་ངོ་བོ་གི་སྟེང་གི་འཇོག་ལུགས་བཟོ་ནི་དེ་རང་ང་དེར་གི་བསགས་བཏང་ནི་གི་ཆོག་གི་མ་རེད། སྔ་མ་ཁུར་གི་མར་ཁུར་གི་ཐ་སྙད་དེ་གོ་བ་ཆགས་བསྡད་དོ་ནི་དེ་མ་ཡིག་ཟིག་གི་སྟེང་འཇོག་དགོས། ཐ་སྙད་རེ་རེ་བཞིན་དུ་དེའི་སྟེང་ན་ལོ་ཙཱ་ཟིག་བསྒྱུར་གི་བསྡད་དོ་ནི་དེ་འུ་ཆོ་ཀི་ལི་བྱང་སོང་ན་འུ་ཆོ་གི་ཅིག་ཚོར་བ་གི་མི་ཚོར་ནི་ཟེར་གི་ད་དོན་དམ་པའི་བསྒྱུར་གི་བསྡད་དོ། 责任ཟིག་དང་དེ་འོ་ཐོག་མར་རང་གི་ཆགས་བསྡད་དོ་ནི་འགན་འཁྲི་ཡིན་བསམ་རྒྱུ་དེའི་སྟེང་ཅིག་འོང་དེ་གི 责任གོ་བ་ལེན་གི་ད། 天文ཟེར་ཁ་ཆེ་དང་天文ཟེར་དུས་སྐར་རྩིས་ཡིན་ཐ་མོ་འདྲ་ཟིག་བསམ་མི་ནི་གཅིག་གི་བྲིས་བཞག་དུས་དེ་གི 天文ཟེར་དུས་འོ་སྐར་རྩིས་ཡིན་ད་བསམ། དེ་གི་སྐར་རྩིས་གི་གོ་བ་དེ་ཕྱིར་ར་དེ་དང་天文གི་སྟེང་གཅིག་འགྲོ་དགོས་ནི་དེ་ཡིན་ནི། ད་འུ་ཆོ་སྤྱིར་བཏང་གི་བཤད་སོང་ན་ཙི་གི་ཟིག་ངོ་མ་རྒྱ་ཟིག་གི་བོད་གི་འདི་ཞ་ཞི་གཅིག་ག་འདི་གཅིག་ག་མཚམས་མཚམས་བོད་གི་ལོག་གོ་ནོ་འདི་གཅིག་ག་གཅིག་རྒྱ་གི་སྐད་ཆ་ཟིག་བྲིས་བཏང་དུས་གི་ནི་ཕྱིར་ར་གཅིག་ལན་རྒྱབ་རྒྱུ་ཅན་པོ་གཅིག་དུམ་མགྱོགས་པ་མགྱོགས་པ་ཟིག་མཚམས་མཚམས་མེད་ནི་འདྲ་ཟིག་འདི་གི་ནི་གཅིག་ངོ་མའི་གྲངས་ཉུང་མི་རིགས་འདི་ཚོར་བ་ད་ཀི་ལི་ཟིག་ད་གི་བསམ་ན་ཐང་རྒྱོ་ཐང་ད། དེའི་བར་ན་རེ་རེ་བཞིན་དུ་ཡི་གེ་རེ་རེ་བཞིན་དུ་ལོ་ཙཱ་བསྒྱུར་འདུག་གོ་ནི་དེ་མི་བསྡད་ཐབས་བ་ནི་མ་རེད། ངོ་མའི་ད་གི་བསམ་ན་བོད་སྐད་གི་ཅིག་བྲིས་ད་ཁྱོད་ཨ་མའི་མྱིང་ཆི་ཟེར་གི་ཟེར་ད་ཕལ་ཆེར་ཤར་ཟེར་ཟེར་ཐུབ་ནི་རེད། འོན་ཀྱང་རྒྱ་སྐད་ཟིག་གི་ཅིག་བྲིས་ཐོང་ད་རིག་གི་ཕྱིར་ར་རང་སྐད་དེ་དང་གཅིག་ཡོང་དེ་ནས་དེ་ཕྱིར་ར་རྒྱ་སྐད་ད་གཅིག་སྐོར་དེར་རྒྱ་གི་ངར་ཆོ་ལོབས་སོང་ནི་གི་ཟེར་མི་ནི་དེ་མོ་ཟེར་ནི་རེད། ངོ་མ་ཞིག་གི་སྐད་ནི་དེ་ངོ་བོ་གི་སྟེང་གི་འཕོ་འགྱུར་བཟོ་ནི་རེད། ད་འདི་རྒྱལ་སྤྱི་གི་རིག་པ་གི 语言三角形ཟེར་དེ་མོ་དབྱེ་ཞིབ་ཟེར་འདུག་གི་དེ་འུ་ཆོ་གི་ད་དེ་རྙོག་རྒྱུ་གི་དེ་མོ་བྱེད་ཀྱི། དེ་ན་དེ་ཤིན་ཏུ་དཀའ་མོ་རེད། དེ་ནས་ད་ཆི་ཟེར་ཟེར་དེ་གི་ནི་བརྡ་སྤྲོད་རེད། བརྡ་སྤྲོད་ད་གོང་ནས་བཤད་རྒྱུ་དེ་རེད། དཔེར་ན་རྒྱ་བོད་གཉིས་འདི་བརྡ་སྤྲོད་སྤྱིར་བཏང་གི་ཀི་ལི་འདྲ་ས་ཡོད་ནི་རེད། ད་སྤྱིར་བཏང་དུ་ལྡོག་ཟླ་ལྡོག་ཟླ་མང་ནི་དེ་ལྡོག་རྒྱུ་ཤིན་ཏུ་དཀའ་མོ་ཟིག་སྐད་ཆ་རེ་རེ་བཞིན་རྒྱུ་ལྡོག་རྒྱུ་དེ་ངོ་མ་དཀའ་མོ་ཡིན་ནི་རེད། དཔེར་ན་འུ་ཆོས་ཤེས་ཀྱི་ཤེས་ཀྱི་ཟེར། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཁ་ཆེ་དང་། དེ་ཆོ་སྤྱིར་སྐོར་གཅིག་བཟོས་བཟོས་དེ་ཅག་ཅིག་གི་སྐབས་ལས་ཟིག་མ་རིག་ནི་དེ་གིས་ཟེར་ཐུབ་རྒྱུ་ཟིག་ནི་མ་རེད། ད་ངོ་མ་བརྡ་སྤྲོད་ཡི་གེ་ཁེར་ཁེར་ལྡོག་དགོས་ནི་མ་རེད། ད་ཕལ་ཆེར་འདྲ་བོ་ཟིག་ནི་རེད། དེ་ལྡོག་རྒྱུ་དཀའ་ནི་རེད། དེའི་སྟབས་ཀྱིས་ད་ངས་སྔ་མ་འདི་དཔྱད་གཞི་ཟིག་གི་ནང་གི་རིག་མྱོང་བ་ད། འཛམ་གླིང་གི་སྟེང་གི་ཀླད་པའི་ངལ་རྩོལ་གི་སྟེང་ཟེར་གོ་ནི་རེད། ད་འུ་ཆོས་ན་ཤེས་པ་གི་ལས་ཀ་རེད། ཤེས་པ་གི་ལས་ཀ་གི་སྟེང་གི་རྩོལ་ཤུགས་ཤིན་ཏུ་དྲག་པོ་དེ། འུ་ཅག་གིས་འདང་ཟིག་བརྒྱབ་ན་ངོ་མས་ཅིག་ཚན་རིག་པ་ཐམས་ཅད་ཀྱིས་ད་དེའི་ཨང་གྲངས་མང་བོ་ཟིག་རྩིས་གཞི་མང་བོ་ཟིག་ད་དཔེར་ན་རྡུལ་ཕྲན་མཚོན་ཆ་འདྲ་ཟིག་ལས་དགོས་ན་དེའི་གོ་རིམ་དེ་འདང་རྒྱབ་ཞིབ་ཆ་ཡིན་འདུག་ངོ་མས་དེའི་ནང་གི་ཁེར་ཟིག་འཆུག་ཉན་མར་དེར་གི་ཡོང་དགོས་ན་ད་ལྟ་ངོ་མས་ཀྱག་ཀྱག་གི་ཀླད་པའི་ངལ་རྩོལ་ཟིག་དགོས་ན་ད་ཤེས་པའི་རྩོལ་བ་ཟིག་དགོས་ན་དེའི་ནང་གི་དྲག་ཤོས་དེ་ཡིན་རྒྱུ་ར་བསམ་རྒྱུ་ཟིག་རེད། ད་རྒྱལ་སྤྱི་གི་གཏན་འཁེལ་ཡོད་ནོ་དེ་མ་རེད། དྲག་ཤོས་ངོ་མ་དེ་ཆི་ཟིག་རེད་ཟེར་དུས་དུས་མཉམ་ལོ་ཙཱ་ཟེར་གི། རྒྱ་གི་同声翻译ཟེར། ད་དཔེར་ན་ཁྱོད་འདི་ནས་རྒྱ་སྐད་ཤར་སེ་བཤད་འདུག་དེ་ངའི་རྩིབ་ནས་བོད་སྐད་ཤར་སེ་རྫོགས་འདུག་ཁྱེར་འོང་ནི། ད་དཔེར་ན་ཅིག་དེ་གི་ཁྱོད་ད་ན་ནང་འདི་མོ་ཟིག་ཅིག་བོད་སྐད་མི་ནས་མི་འགྱོ་སྐྱ་ཟིག་བཞག་བཏང་བ་ནི། དེ་གི་ཁྱོད་ཨ་ཏིའི་སྐད་ཆ་བཤད་གི་འདུག་ཚེ་ངས་བོད་སྐད་བཤད་གི་ད་དོ་ནི། ཨ་ཏིའི་རྒྱ་སྐད་བཤད་སོང་ཚར་རྒྱབ་གི་ནི་ཁྱོད་ན་ནང་བོད་སྐད་ཤར་སེ་ཐོན་འོང་ནི། དེའི་མྱིང་ད་ཆི་ཟིག་ཟེར་དེ་དུས་མཚུངས་ལོ་ཙཱ་རེད། ཡང་ན་དུས་མཚུངས་སྒྲ་བསྒྱུར་རེད། རྒྱལ་སྤྱི་གི་སྟེང་གི་རིག་པའི་ཟེར་གོ་ན་ཤེས་པའི་ངལ་རྩོལ་ད་གཙོ་དྲག་ཤོས་དེ། དུས་མཚུངས་ལོ་ཙཱ་དེར་ཟེར། མཁས་མ་མཁས་ཡོད་མ་རེད། ཁི་ཅིག་ངོ་མས་ཀྱག་ཀྱག་མཁས་པ་ཟིག་འགྲོ་གི་རེད། དེ་ཚོ་ཕྱེད་ཀ་ཟིག་གི་མྱི་གསོད་དགོས་འདྲ་ཟིག་དེ་མ་གསོད་ན། ད་ཀྱག་ཀྱག་གི་དེ་ཧ་ཐ་ཁེ་སྐད་ཆ་ཁེར་ཁེར་རེ་གོ་བ་བླངས་དེ་བར་ནས་ལོ་ཙཱ་བརྒྱུད་དེ་གི་རང་གི་ཁ་ནས་ཡ་རབས་བརྗོད་དགོས་ནི་སྐབས་སུ་དེ་ཚོ་ཕྱེད་ཀ་གི་སྟེང་ནས་མྱི་མ་བརྗེས་ན་ཉན་ནི་མ་རེད་ཟེར་གི། དེ་གི་ད་དེར་གི་བཞག་ནི་དང་དེང་སང་རང་འུ་ཅག་ཚང་འདི་འདྲ་ཐུང་ཐུང་གི་དུས་མཉམ་ལོ་ཙཱ་ཡོད་ནི་རེད། ད་དེ་སྤྱིར་བཏང་གི་སྔོན་ན་བསྒྱུར་བཏང་ཚར་ནོ། ད་ཡི་གེ་འདོན་དགོས་ནི་རེད། ཐབས་ཁ་ཐབས་ཁ་དེ་ཟེར་དགོས་ན་ད་དེ་ཆི་ཟིག་བྲིས་འདུག་ནི་དེ་མོ་ཟིག་རེད། དེ་ཡིན་དགོས་ན་འུ་ཅག་གི་ད་བརྡ་སྤྲོད་གི་གོ་རིམ་འདི་དེར་གི་བརྗེ་རྒྱུ་དཀའ་ཚེགས་དེ་མོ་ཟིག་རེད། དེ་ཡི་དེ་ཙམ་མོ་མ་རེད། ངས་ཐམ་གོང་ནས་བཤད་རྒྱུ་ངོ་མ་འུ་ཅག་གི་མཚམས་མཚམས་མ་ད་ལས་བྱེད་པ་ཅིག་ག་ད་སློབ་མ་ཅིག་ག་སྙིང་མ་རྗེ། ངོ་མ་དེ་ཆི་ཟིག་ཟེར་ན་སྐད་རིགས་ཟིག་གི་ལྷག་པ་ཤེས་འཇོག་རྒྱུ་ཡིག་རིགས་ཟིག་ལྷག་པ་ཤེས་འཇོག་རྒྱུ་ངོ་མས་ལས་སླ་བོ་མ་རེད། དེའི་སྟབས་ཀྱིས་ད་རང་འུ་ཆོ་སྐད་ཆ་ཉོག་སོང་ནི་རེད། འུ་ཆོ་གི་སློབ་མ་ཅིག་ཡར་རྒྱུགས་སྤྲད་ནི་སྐབས་སུ་སློབ་ཆེན་རྒྱུགས་སྤྲད་ནི་སྐབས་སུ་སྐར་མ་15་སྣོན་རྒྱུ་ད་ངོ་མས་ད་ཆི་ཟིག་རེད་ཟེར་དུས། ཤིན་ཏུ་འདང་རྒྱག་རྒྱུ་ཅན་ཟིག་གི་ཅིག་སྐྱོ་བོ་བ་ཟིག་རེད། ངའི་སྐད་ཆ་དང་ཡི་གེ་ཟིག་ལྷག་མ་སློབ་བཏང་ནི་རེད། དེའི་ཨང་གྲངས་དེ་ང་ལྷག་མ་ཡོད་ཧྲིལ་བོ་ཡོད་བཞིན་མ་བཏང་ན་ཆི་ག་མ་བྱུང་། ལ་ལས་ད་རུང་དེ་ཆི་ཟིག་ཟེར་ན་འུ་ཅག་འདྲ་ཟིག་ད་ངོ་མ་ཆི་ཟིག་ཟེར་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྱབ་ཁོངས་ཀྱི་མི་རིགས་ཚང་མ་འདྲ་མཉམ་རེད། ད་དེ་ནས་གྲངས་ཉུང་མི་རིགས་ནི་སྐར་མ་15་སྣོན་དགོས་དོན་ཆི་ག་རེད་ཟེར་དེ་བསམ་འཆར་འདོན་ནི་ཡོད་ནི་རེད། ད་ངོ་མ་རང་གི་མྱོང་བ་དང་མ་བརྒྱུད་ནི་རེད་ཟེར་ནི་ནི་སྐད་ཆ་དང་ཡི་གེ་ཟིག་སློབ་ཆུང་ལོ་6་ནས་བུད་དེ་དང་དམའ་རིམ་དང་མཐོ་རིམ་ད་ལྟར་གྱི་འདུག་ཁྱེར་འོང་ནི་མང་བོ་ཟིག་བརྒྱུད་འདུག་ཁྱེར་འོང་སྐད་ཆ་དང་ཡི་གེ་ཟིག་སློབ་འོང་རྒྱུ་དེ་སྐར་མ་15་གི་ཚབ་ཐུབ་རྒྱུ་ཟིག་མ་རེད། དེའི་ཁྲོད་ན་ཁྲག་དང་རྔུལ་ཆུ་ཟིག་ན་ཕལ་ཆེར་ཆོག་ད་ཆི་ཟིག་ཟེར་ན་དེའི་དོན་ན་སྐྱ་ནི་གི་དུས་ཚོད་དང་སེམས་ཤུགས་འདི་ང་རང་གི་ལྟ་ཚུལ་ནི་ཤིན་ཏུ་དཀའ་བོ་ཟིག་ངོ་མས་སོང་ཚར་ནི་རེད། ད་ལྟར་གྱི་དང་ཆུང་གོང་ནས་བཤད་རྒྱུ་དེར་སྡོམ་ཚིག་འཇོག་ས་བོ་གང་རེད་ཟེར་དུས་གི་ནི། མར་སྐད་དུ་དོར་བཏང་རྗེས་མི་རིགས་ཧྲིལ་བོ་ཡར་ཐོན་མེད་ནོ་ད་དེ་ཁོ་ཐག་རེད། དེ་ན་རྒྱ་གི་མཁས་པ་ཆེན་པོ་སྒྲ་རིག་པ་སྨྲ་བ་ཟེར་ཝང་ཝུན་ཡོན་ཟེར་གྱི་སོང་། དེའི་ཆི་གི་བཤད་དོ་ཁི་ཟེར་ན། ད་ལྟའི་བར་དུ་འཛམ་གླིང་ན་མི་རིགས་གཞན་གྱི་སྐད་ཡིག་ལ་བརྟེན་ནས་དར་རྒྱས་སུ་སོང་བའི་མི་རིགས་ཤིག་བྱུང་མ་མྱོང་ཟེར། སྐད་ཆ་དང་ཡི་གེ་བརྗེ་ལེན་བྱས་པ་ཚང་མ་མི་སེར་སྤེལ་མཁན་གྱིས་བཙན་ཤེད་བྱས་པའི་འབྲས་བུ་ཁོ་ན་ཡིན་ཟེར། དེ་ད་ལྟའི་རྒྱ་གི་མཁས་པ་ཆེན་པོ་ཟིག་གིས་བཞག་ནས་སྡོམ་ཚིག་རེད། དེའི་ནང་གོ་རྒྱུ་འདི་ཆི་ཟིག་ཟེར། སྐད་ཆ་ཡི་གེ་བརྗེས་དང་ཁྱེར་འོང་ནི་དེ་གི་འཕེལ་རྒྱས་པ་སོང་ནི་མི་རིགས་ཟིག་མེད་གི་ཟེར། འདི་འུ་ཆོ་ཞིག་གི་ད་འདང་རྒྱག་རྒྱུ་ཟེར་སྡོམ་ཚིག་འདི་མོ་ཟིག་གི་བཏང་བ་གི་དེ་འུ་ཆོ་གི་སྐད་ཆ་མ་རེད། དེ་ན་ད་ཆི་ཟིག་གོ་གི་ཟེར་དུས་གི་ད་དྲན་དགོས་རྒྱུ་དེ་སྟེང་ད་ཙམ་མོ་ཙམ་མོ་ཟིག་གི་སྟེང་བབས་སོང་། ད་ངི་ཆོ་གི་སྐད་ཆ་འཕེལ་རྒྱས་འཐུས་སྒོ་ཇེ་ཚང་གཏོང་རྒྱུ་དེ་སྟེང་བབས་སོང་། ད་རྗེས་སམ་མི་འགྱོ་ནོ་ཕལ་ཆེར་འུ་ཆོ་གི་ད་འདི་ད་ལྟ་བ་གཅིག་གི་སྟེང་ཡོང་གི་མོ། དྲན་དགོས་ན། ད་ཆི་ཟིག་རེད་ཟེར་དུས་གི་ནི། ད་ཙམ་མོ་མ་རེད། ཆི་ག་མ་རེད་ཟེར་དུས་གི་ནི། དཔེར་ན། འུ་ཚོའི་རྒྱལ་ཁབ་ལྟ་བུ་ཟིག་མཚོན་སོང་ན། དང་ཐོག་གི་ནས་ད་ཆི་ཟིག་ལོ་ངོ་100་གི་སྔོན། དེ་མོ་ཟིག་གི་ནས་ད་བན་ཚེ་གི་རིག་གནས་གི་དཀྱིལ་སྙིང་བསྐྲུན་པ་མ་རེད། གཏོར་བ་རེད། གསར་བརྗེ་གི་དང་མ་འཇོག་འགོ་ནས་སྐབས་ཀྱི་འགོ་འཛིན་སྟངས་ཀྱི་དེའི་ཆི་ཟིག་གོ་འགྲོ་དེ་མཐའ་སྔ་མ་གི་འབབ་ས་བོ་དེ་རིག་གནས་ཀྱི་སྟེང་བབས་འདུག་ཀྱང་ཆི་ཟིག་གི་སྟེང་ཕྱིར་སོང་ན་ད་སྤྱིར་གི་འདུ་ཤེས་འཛིན་སྟངས་ཧྲིལ་བོ་གི་སྟེང་གི་བསྐྲུན་རྒྱུ་བོ་དང་གཏོར་རྒྱུ་ནང་གི་གཏོར་རྒྱུ་བོ་གཙོ་བོ་ཡོད་རྒྱུ་དེ་མི་ཐམས་ཅད་ཀྱི་རྒྱུད་དང་བཞག་གི་ད་ཆི་ཟིག་ཟེར་ན་རང་གི་ཤེས་རྒྱུད་དང་དེ་མོ་དེ་ཆགས་ཚར་ནི་དེ་མོ་ཟིག་དེའི་ཤན་ཞུགས་དེ་ཐ་ན་འུ་ཆོ་ར་ཡོང་དགོས་ནི་རེད། ད་ཀི་ལི་ཟིག་གི་ཅིག་ཡར་ཅིག་ལས་མ་ཐུབ་ན་མར་ར་ཅིག་བཤིག་རྒྱུ་ཟིག་ད་ཡང་མིན་ན་སྔོན་མ་ཅིག་འོ་ཅོ་དེ་ཁས་མི་ལེན་རྒྱུ་ཟིག་ད་དེ་ཧར་ར་ཅིག་སྤྲོད་རྒྱུ་ཟིག་ད་དེ་དེའི་ནང་ནས་སྙད་ཟིག་བཙལ་རྒྱུ་དེ་མེད་པར་བཟོ་རྒྱུ་དེ་ཆི་ཟིག་ཟེར་ན་ད་དེང་སང་འཛམ་གླིང་གི་བཤད་སོང་ན་འུ་ཆོ་གི་ད་ཡ་གླིང་གི་མི་རིགས་མང་བོ་ཟིག་གི་ ཡོ་རོབ་མུན་པ་དེ་ཕལ་ཆེར་དུ་ཟེར་བ་གི་ད་མི་རིགས་མང་བོ་ཟིག་གི་རིག་གནས་ཀྱི་དཀྱིལ་སྙིང་དང་རིག་གནས་ཀྱི་སྙིང་སྟོབས་གཏོར་བ་རེད། བསྐྲུན་པ་མ་རེད། དེ་མོ་ཟིག་གི་ཁོར་ཡུག་ཅིག་བསྐྲུན་དགོས་ན། ད་འདི་ངོ་མའི་དྲང་མོ་བཤད་སོང་ན་ཤིན་ཏུ་དཀའ་མོ་རེད། ལས་སླ་བོ་མ་རེད། དཔེར་ན་ཆ་བཞག་དཔེར་ན། རྒྱ་མི་རིགས་མཚོན་ནས་རེད་དེ་རེད། ད་དང་མ་ངོ་མ་འུ་ཆོ་དུ་ནག་དམག་འཁྲུག་ནས་འགོ་བཟུང་བས། དེ་ནས་ད་ལྟའི་ལྔ་བཞིའི་ལས་འགུལ་དུ་རིམ་དེ་ནས་བུད་འདུག་རིག་གནས་ཀྱི་དཀྱིལ་སྙིང་ཐམས་ཅད་ད་ཆི་ཟེར་ཟེར་ན་སྔུན་ན་ཡོད་ནོ་དེ་སྒོར་རྒྱུ་དེ་མར་ར་འཐེན་རྒྱུ་དེ། དེའི་ནང་ནས་རྒྱན་བཙལ་རྒྱུ་དེ་སྐྱོན་འདོགས་ཡེད་རྒྱུ་ལམ་ལུགས་ཡིན་ན་ཆོག་ཆབ་སྲིད་ཡིན་ན་ཆོག་ཚང་མ་འོ་དེར་གི་ཡོང་ནི་དེ་ངམ་ངམ་གི་ཚང་མའི་རྒྱུད་དུ་ཞུགས་ཚར། དེའི་ནང་གི་ཡོན་ཏན་པ་སྐོར་ཟིག་གི་ད་ངོ་མས་བཤད་སོང་ན། དམག་དོན་གྱི་དཀྱིལ་ཟིག་ལག་མ་ཡོང་ནི། ཆབ་སྲིད་ཀྱི་སྟེང་གི་འཇིག་རྟེན་ཁ་ལོ་བསྒྱུར་རྒྱུ་གི་ནུས་པ་མེད་བཏང་ནི་རེད། ད་ཆི་ཟིག་གི་བཏང་ནི་རེད་ཟེར་དུས་གི་ད་རིག་གནས་ཀྱི་སྟེང་བསྐོར་བཏང་ནི་རེད། ད་སྐོར་མ་ཆ་ཚིག་ག་རྒྱལ་ཁབ་ཡིན་ན་ཆོག་མི་རིགས་ཡིན་ན་ཆོག་ད་ངོ་མས་འུ་ཆོ་ཁེ་ཁ་ཚབས་ཆེན་ཟིག་བཟོས་ནས་ཅིག་མི་རིགས་རིང་ལུགས་ཀྱི་ངོས་ནས་ཅིག་བྱ་བ་མང་བོ་རེ་བསྒྲུབས། མཐའ་མ་ད་ཅིག་མཇུག་འབྲས་ཐམས་ཅད་ད་ཁེ་བཟོས་སོང་། དེའི་ཁེ་བཟོས་སོང་ནོ་སྡུག་ཡིད་དུ་མ་ཁྱེར་བ་སྔོ་ས་མ་ཁྱེར་ད་ད་ཆི་ཟེར་དགོས། མི་རིགས་ཀྱི་རིག་གནས་ཀྱི་སྟེང་ཨ་ཁུ་དང་ལོ་ངོ་5000་གི་འོད་སྟོང་འབར་བའི་རིག་གནས་དེའི་སྟེང་ཨ་བསྔོ་ནི་རེད། ཐ་ན་ཆི་ཟེར་ཟེར་ན་རིག་གནས་ཀྱི་ནང་གི་ར་སྐད་ཆ་དང་ཡི་གེ་གི་རིག་གནས་དེའི་སྟེང་ཨ་བསྔོ་ནི་རེད། ད་ལྟ་སྤྱིར་བཏང་གི་བཤད་སོང་ན། ད་ངོ་མའི་ཕྱིའི་སྡུག་ཡིད་དུ་སྣང་ང་། དེ་གི་ད་ཆི་ཟེར་ཟེར་ན་ཆབ་སྲིད་ཀྱི་སྟེང་གི་དབང་ཆ་དེ་སྤྱིར་བཏང་གི་ངོ་མའི་ད་ལྟ་ཟེར་ན་ཡང་ངོ་མ་ཅིག་སྤྱིར་གི་རིག་གནས་པ་ཆེན་པོ་ཆགས་དུ་སྤྱིར་གི་ཟེར་མི་ཉན་གི། ད་རིག་གནས་པ་ཡིན་བཏང་ན་ད་དམག་དོན་དང་ཆབ་སྲིད་ཀྱི་ཁ་ལོ་བསྒྱུར་རྒྱུ་དེ་མ་ཡོང་ན་ད་ཅིག་གཞན་པ་ཅིག་ལས་རྒྱུ་མ་རེད། ད་ཆི་ཟེར་ཟེར་དུས་གི་ནི་ཁ་ཆེར་གི་འཕངས་ན་ཆོག་ནི་རེད། དེ་རིག་གནས་ཀྱི་སྟེང་འཕངས་འདུག་སྐད་ཆ་དང་ཡི་གེ་གི་སྟེང་འཕངས་བཏང་། ཐ་ན་འུ་ཆོས་ད་མང་དུ་གྲགས་པའི་དེ་ཚང་མས་ཤེས་ནི་རེད། སྐུ་ཞབས་ལུའུ་ཞུན་གི་ར་ད་ཤི་རན་སྐོར་ཆི་ཟེར་ཟེར་དུས་རྒྱ་མི་རིགས་ཀྱི་ཡི་གེ་འདི་རྩ་རྫོགས་མ་ཡིན་ན་ཁོ་ཤི་ན་ཤི་སེམས་མི་བདེ་གི་ཟེར་སྡོམ་ཚིག་དེ་བཞག་སོང་ནི་རེད། དེ་ནང་བཞིན་ད་ཧུའུ་ཧྲི་ཅན་པོ་དེ་གི་ད་ཆི་ཟེར་ཟེར་ན་རྩོམ་ཡིག་བྲིས་ནོ་ཡི་གེ་ཁྲི་ཚོ་100་ལྷག་གི་རྩོམ་ཡིག་དེ་གི་ད་ཆི་ཟེར་ཟེར་ན་རྒྱ་མི་རིགས་ཀྱི་སྲོལ་རྒྱུན་གི་རིག་གནས་ལ་ངོ་རྒོལ་ཁོ་ན་གི་དེ་བྲིས་ནི་རེད། ད་དེའི་སྐོར་གྱི་ད་ཆི་ཟེར་ཟེར་ན་ད་འུ་ཆོ་གི་ཁྲིན་ཏུའུ་ཞིན་ཟེར་ན་འདྲ་འདྲ། དེ་ནས་ད་ལིའུ་པན་མོང་ཟེར་ན་འདྲ་འདྲ། ད་དེའི་སྐོར་གྱི་རྒྱ་གི་མཁས་པ་མང་བོ་ཟིག་གི་ད་ཆི་ཟེར་ཟེར་ན། རྒྱ་མི་རིགས་ཡར་ཐོན་ཡོད་དགོས་ན་ཡང་ན་འུ་ཆོ་གི་རྒྱལ་ཁབ་འདི་ཡར་ཐོན་ཡོད་དགོས་ན་ད་སྲོལ་རྒྱུན་གྱི་རིག་གནས་དང་ད་ཐ་ན་ཆི་ཟེར་ཟེར་ན་སྐད་ཆ་དང་ཡི་གེ་འདི་རྩ་བ་ནས་མེད་པར་ཡིན་དགོས་གི། དེ་མེད་ན། ད་མི་རིགས་ཡར་ཐོན་ཡོད་ས་མི་འགྲོ་གི་ཟེར་ནས་ཁྱེར་འོང་ནི། ད་བྱ་བ་རུ་ཕལ་ཆེར་དེ་ལས་རེད། དེའི་ནང་གི་ད་འདི་ཆི་ཟེར་ན་འདི་ཆན་ཞན་ཡིན་ཟེར་ནས་ག་ཟེར། ད་ལྟ་ཆི་ཟེར་ཟེར་ན་ད་ཐད་ཀར་དུ་འདུག་གི་ཁྱེར་འོང་ནས་ད་རྒྱ་གི་ཡི་གེ་ད་མེད་པར་འགྱུར་དགོས། ད་རྒྱ་གི་སྐད་ཆ་རྩ་བ་ནས་མེད་པར་ཡེད་དགོས་གི་ཟེར། ལོ་ཆ་ཚིག་གི་ཡིན་ན་མིན་ན་རྒྱལ་སྤྱི་གི་སྐད་ཆ་ཟིག་ད་དེ་མོ་ཟིག་ཅིག་ཡོད་ནི་མེད་ནི་མི་ཤེས་འདུག་རྒྱུ་དེ་མོ་ཟིག་གི། ད་རྒྱ་མི་རིགས་ཀྱི་ཆི་ཟེར་ཟེར་ན་དུང་ཕྱུར་ད་ལྟ་དེ་དུང་ཕྱུར་100་ཐང་གི་རེད་པ། དེ་དུང་ཕྱུར་100་གོ་གི་རྒྱལ་སྤྱི་གི་སྐད་ཆ་དེ་བཤད་དགོས་གི། གལ་ཏེ་དེ་མ་བ་ན་དབྱིན་ཇིའི་སྐད་ཆ་བཤད། གལ་ཏེ་དེ་མ་བ་ན་ཧྥ་རན་སིའི་སྐད་ཆ་བཤད། གལ་ཏེ་དེ་མ་བ་ན་ད་ཆི་ཟེར་ཟེར་གི་འཇར་མན་གི་སྐད་ཆ་རྒྱ་སྐད་དང་འདྲ་མ་འདྲེས་ཟིག་ཡོད་རྒྱུ་དེ་ཁེ་ཆུང་གི་རྒྱ་སྐད་ནང་བཞུགས་སོང་ནི་གི། ད་ཁེ་ཆུང་གི་ད་གནས་སྐབས་ཡིན་འགྲོ་གི་ར་དེ་བཤད་རྒྱུ་ཟིག་མིན་ནི། རྒྱ་གི་རྒྱ་སྐད་ཟིག་བཤད་དུས་གི་ནི་ད་ཆི་ཟེར་འཛམ་བུ་གླིང་གི་མི་འགྲོ་བ་མི་ཐོན་གི་ཟེར་ནི་གི་ཁྱེར་འོང་ནི། ད་དེང་སང་ངོ་མ་འུ་ཆོ་གི་ཅིག་སྒྲོ་འདོགས་འདྲ་འདྲ་ཨུ་ཅིག་བརྗོད་པའི་གཏམ་མ་རེད། འཛམ་གླིང་གི་ཁྱབ་ཁོངས་ནི་ད་གི་ཡི་གེ་བྲིས་ནི་དེ་ཁོ་ཆོ་གི་དཔེ་ཆ་གི་ནང་བྲིས་བཏང་ནོ་དེ་རེད། དེ་ནང་བཞིན་གི་ད་ཆི་ཟེར་ཟེར་ན་ད་སྲོལ་རྒྱུན་ཚང་མ་བོ་མར་ར་དེའི་ནང་ནས་སྐྱོན་ཟིག་བཙལ་རྒྱུ་དེ་མར་ར་ཅིག་བཤིག་རྒྱུ་དེ་སྒོར་བ་ཟེར་རྒྱུ། ད་དེ་ཁོ་ན་ཅན་པོ་ད་སྐྱིད་སྣང་ལོག་སོང་ནི་དེ་ཡིན་ནི་སྟབས་གི་ད་འུ་ཆོ་མི་མང་ཆེ་བས་འདུ་ཤེས་འཛིན་སྟངས་གི་རིག་སྟངས་གི་ར་ད་ཆི་ཟིག་འགྲོ་ཅིག་ཟི་ད་ཅིག་མི་བཟང་གི། དེ་སྐྱོན་ཟིག་ཡོད་གི། དེ་ཆི་ཟེར་ཟེར་ན་རྙིང་ཞེན་ཟིག་ཡོད་གི། དེ་གནའ་ཟིག་གི་རེད། དེ་དེ་མོ་ཟིག་ཁྱེར་འོང་དེ་མེད་པ་རེད་གོ་ཟེར་ན་ད་སྔོན་ཐོན་གི་ལྟ་བ་རེད་བསམ་ཆོག་གི་འདྲ་འདྲ་ཟིག་ད་ཆི་ཟེར་ཟེར་ན་ལོ་ངོ་ཕལ་ཆེར་100་ལྷག་པར་ང་ད་དེ་ལོབས་སོང་སོང་གོམས་སོང་སོང་དེ་རིག་པའི་ནང་ཆགས་སོང་སོང་། དེ་མོ་ཟིག་གི་ལོག་སོང་ནི་རེད། དེ་ཡི་དུས་གི་ནི་དེ་མོ་ཟིག་གི་ད་དཔེར་ན་ཁོར་ཡུག་གི་འདི་ད་ཡང་ན་འདུ་ཤེས་ཆགས་བསྡད་དོ་ས་བོའི་ནང་ནས་ད་ཅིག་ངོ་མ་བསྐྲུན་རྒྱུ་དེ་ད་ངོ་མ་ང་རང་གི་ལྟ་ཚུལ་དང་ལ་སླ་མོ་མ་རེད། དཀའ་མོ་རེད། དཀའ་མོ་རེད། ད་ང་རང་གི་ལྟ་ཚུལ་དང་ན་ཕྱུག་ཕྱུག་པོ་ནོར་སོང་ནི་ར་ཟེར་ནི་མིན། ངོ་མ་བཤད་སོང་ན་ཕྱུག་རྒྱུ་གཏོར་རྒྱུ་ནང་ར་འགྲིག་ཡོད་ཀྱི་དེ་ཡོད་ཀྱི་རེད། ད་རབ་ཡིན་ན་ད་བུ་ཡིན་ན་བསྐྲུན་དགོས་ནི་རེད། བསྐྲུན་རྒྱུའི་ནང་ན་ད་ཆི་ཟེར་ཟེར་ན་འུ་ཆོ་གི་འོད་སྟོང་འབར་བའི་ལོ་རྒྱུས་རྒྱ་ཡིན་ན་ཆོག་གི། ད་བོད་ཡིན་ན་ཆོག་གི། མི་རིགས་གཞན་ཡིན་ན་ཆོག་གི། འདི་མོ་གི་ལོ་རྒྱུས་མང་བོ་བཟོ་ནོ་འདི་ཐམས་ཅད་ད་ཆི་ཟེར་ཟེར་ན་ངོ་མའི་ ད་སྔོན་གྱི་མཁས་པ་ཡིན་ན་ཆོག་གི། མི་སྣ་རླབས་ཆེན་འདི་དག་ཐམས་ཅད་ཀྱིས་བསྐྲུན་འོང་ནོ་རེད། དེང་སང་འཛམ་གླིང་ན་བཤད་བཤད་གི་སྔ་ན་ད་སུས་ཆི་ཟིག་བསྐྲུན་འོག་གི། སུས་ཆི་ཟིག་གི་ཁྱད་ཆོས་འོག་གི། སུའི་རིག་གནས་གང་རེད་ཟེར་དུས་བསྐྲུན་ནོ་ལྟ་འོག་གི་ཟེར་གོ་ནི་གཏོར་ནོ་ལྟ་གོ་ནི་མ་རེད། དེ་ཡིན་དང་འདི་གི་ད་ཆི་ཟིག་ཟེར་ན་བསྐྲུན་རྒྱུ་བོ་འདི་ད་གལ་ཆེ་གི་སོང་། འོན་ཀྱང་དཀའ་མོ་རེད། ད་གང་ལྟར་བསྐྲུན་ཐུབ་ད་རྒྱུ་དེའི་སྟེང་འཇོག་དགོས་གི། ད་འུ་ཅག་གི་མི་རབས་འདི་མཚོན་སོང་ན། དཔེར་ན་ཆ་འཇོག་པ་ན་ད་ང་ཅག་གི་སྐོར་གི་མི་རབས་འདི་ཅང་དམའ་བ་རྒྱུ་ཡིན་ན་ར། དེའི་གཞུག་གི་བུ་རབས་ད་མི་རབས་ད་ཁྱེད་རྣམ་པ་དེ་ལས་ཀྱང་གཞུག་གི་དེ་ཐམས་ཅད་གི་མདོ་བཤད་ནི་འོག་གི་སྐད་ཆ་ནང་དུ་འདུས་པའི་རིག་གནས་ཐམས་ཅད་བསྐྲུན་རྒྱུ་རེད། སུས་བསྐྲུན་ཐུབ་ན་ད་ངོ་མས་ཆི་ཟིག་ཟེར་ན་ཁ་ལག་ཡར་འཇོག་ཡར་བཞག་གི། ད་དེ་གི་ནི་དེ་ད་ང་རང་གི་ལྟ་ཚུལ་ན་ཐོག་མར་བུ་སྐྱེ་ནོ་དེ་རེད། དེ་ཡིན་དང་ན་ད་བསྐྲུན་ལུགས་ཀྱི་སྟེང་གི་ད་མང་བོ་ཡོད་ཀྱི་རེད། ད་དེ་རིང་གི་ཅིག་སྐབས་སུ་བབ་པོ་བསྐྲུན་རྒྱུ་འདི་ད་འོག་གི་ཆི་ཟིག་གོ་འགྲོ་དེང་རབས་སྐད་ཆ་བསྐྲུན་དགོས་གི་ཅན་པོ་འདི་ཟེར་གོ་ནི་རེད། དེ་ཡིན་དང་ན་དེ་ཡང་ད་ཐབས་ལམ་དང་བརྒྱུད་ལམ་ཤིན་ཏུ་མང་བོ་ཡོད་ཀྱི་རེད། ད་འདི་ངས་དེར་གྱི་འདུག་ཁྱེད་རང་བཤད་དག་མང་བོ་ཟིག་བཤད་ཁོམ་ར་མེད་གི། བཤད་ད་མི་ཤེས་གི། ད་ང་རང་གི་ལྟ་ཚུལ་ཡིན་དང་ན་ངས་འདིའི་ནང་གི་ད་ཆི་ཟིག་རེད་ཟེར་དུས་གི་ནས་བཤད་ཀྱི་འགྲོ། ད་གཅིག་ད་རུང་ཁྱོད་གི་འདིའི་སྐད་ཆ་འདི་དྲན་དགོས་ན་ད་བསྒྱུར་དགོས་བསམ་རྒྱུ་དེ་དང་བསྒྱུར་གི་ཆི་ཟིག་ཟེར་ན་ཐ་སྙད་གསར་བ་འདི་གོ་སྐབས་ཡོད་རྒྱུ། ད་ཅིག་གང་ལ་བསྒྱུར་བཏང་བ་གྲོང་ཁྱེར་ངོ་མས་ད་རང་གི་བསྒྱུར་ཤེས་ན་དགའ་དགའ་རེད། མིན་ན་ཅིག་བཀོལ་བཏང་བ་དེ་འདི་བཀོལ་སྤྱོད་རེད་རྒྱུ་དེ་རེད། དེ་སྐོར་གི་མང་བོ་མ་བཤད། ད་དེང་སང་ངོ་མས་སློབ་གྲྭ་སོགས་དགོན་སྡེ་སོགས་ད་ལ་ལ་ཆི་ཟིག་ཟེར་བཏང་ན་འུ་ཆོ་འདང་མ་བ་འདུག་ཅིག་གི་དེ་མོ་གི་དེ་སྐོར་གི་ངོ་མས་ཆི་ཟིག་ཟེར་ན་སྒྲིག་ལམ་དང་ཡང་ན་ཆི་གཟབ་ནན་ཡིན་ནོ་དེ་ཧ་ཅང་ཕར་དུ་ཕྱིན་པ་རེད། དེ་གི་ནི་མང་བོ་བཤད་མི་དགོས་གི། འོན་ཀྱང་ཡང་ཕྱིར་རང་སྐོར་ཕྱིར་སོང་སྤྱི་ཚོགས་གི་སྟེང་ལ་དེ་དོ་སྣང་དེ་ར་མེད་ནི་ད་ལྟ་བཟོ་དེ་སོ་དེ་དེ་མོ་དེ་མོ་རེད་བསམ་དེ་དེ་ནི་དེ་མོ་ར་ཡོད་རྒྱུ་ཡོད་ནི་རེད། ལྷག་པར་དུ་སྤྱི་ཚོགས་ལྷག་པར་དུ་ལས་ཁུངས་གི་ནང་ན་ཡོད་ནི་རེད། དེ་གི་དེ་སོགས་ཤིག་གི་ད་ལྟ་སོ་སོའི་ནུས་རྒྱུ་གི་དོན་དག་ཟེར། དེ་གི་ད་ངས་དང་ད་རེས་ངོ་མས་འབོད་སྐུལ་ཟེར་ན་མ་བརྩིས་ན་ད་འདི་ནི་མི་སོ་སོ་མཚོན་སོང་ན། ད་འདི་གོ་རྒྱུ་ངོ་མས་གལ་ཆེ་གི་བསམ་གི། དེ་སོ་སོའི་ནུས་རྒྱུ་ཟེར། སོ་སོའི་བ་རྒྱུ་ཟེར། ད་ལྟ་མི་ནི་ངོ་མས་ཆི་ཟིག་ཟེར་ན་ཅིག་མི་རིགས་ཀྱི་དོན་ངས་གོང་ནས་ཟེར་བའི་ངོ་མས་མི་རིགས་ཀྱི་དོན་ཟེར་ནི་སྐྱོན་མེད་ཟེར་རྒྱུ་ད་ངོ་མས་བརྩེ་དུང་ཡོད་རྒྱུ་བ་རེད་ཟེར་བ་འདུག་དེ་དོན་ངོ་མ་ཐོན་ནང་དེ་མི་སོ་སོ་ཡང་འདི་ཐབས་རྒྱལ་བོ་ཡང་དཀའ་མོ་འདྲ་འདྲ་ཟེར་ནི་ད་རེས་ཀྱི་ཐབས་ཇུས་དེ་ཚོ་གོ་རྒྱུ་སོ། ད་དེ་མོ་དཀའ་མོ་ཡིན་ནི་མ་རེད། རང་དཀའ་དཀའ་ངོ་མས་དཀའ་ཚེགས་ཡོད་གི། ད་རང་ང་དེ་ནང་ཅིག་བསྒྱུར་ནས་སྐོར་མ་ཆགས་ཟིག་འགྱོ་གི་དེ་མོ་ཡི་གི་ད་ནི་རེད། ངོ་མས་ངོ་མས་བཤད་སོང་ན་དེ་ན་ཁྱེར་གེ་ཟིག་གི་དེ་མོ། དེ་དཀའ་མོ་ཟེར། རྣམ་པ་མང་བོ་ཟིག་ཁོར་གི་དབང་གིས་མཚམས་མཚམས་མ་ངོ་མས་མི་གཅིག་ག་དེ་བོད་སྐད་རྣམ་དག་བཤད་བཏང་ན་དེ་ཡར་གྱི་གོ་གི་མེད་ཁ་འདྲ་མོ། ཡང་མ་གོ་དེ་ནི་དེ་ཟེར་ར་ཡང་དེ་ཟིག་འཇོག་དགོས་ཁ་འདྲ་མོ། མཚམས་མཚམས་མ་རང་གི་མཉམ་པར་མི་འཇོག་ཁ་འདྲ་མོ། ད་བསམ་བཞིན་དུ་མཚམས་མཚམས་མ་ངོ་མས་ད་དཔེར་ན་ཁ་པར་ཨང་གྲངས་འདྲ་ཟིག་འདུག་ཟེར་ན་ར་དེ་ངོ་མས་ཅི། མཚམས་མཚམས་མ་སེམས་མ་མི་ཡོང་། ད་དེ་ལ་སོགས་པ་གི་ཅིག་དེ་མོ་དེ་ཡོད་གི། རང་འདིར་གྱིས་སོང་ནས་ངོ་མས་ཅིག་འདི་མོ་འདིའི་སྟེང་ནས་ད་ཚོགས་པ་ཟིག་གི་ནི་ཁྲོ་མ་བོད་ཡིག་བོད་སྐད་གོ་དགོས་ནི་རེད། ཐ་སྙད་གསར་བ་གོ་དགོས་ནི་རེད་ཟེར་བཏང་རུང་གི་ཕྱིར་ཁྱི་མ་འཛིན་དེ་གི་ནི་དེ་ཅིག་རང་གི་ཆེད་དུ་འདི་བཤད་གི་དེ་དོན་ནི་དེ་འདི་ཚོ་ངོ་མས་སེ་ཡིན་ན་ཡོད་རྒྱུ་ཡོད་གི། ད་འུ་ཆོ་གི་མི་རིགས་འདི་ངོ་མས་ཁ་བོ་ཁ་མི་སྣ་ཚོགས་རེད། ད་ཁྱེད་ཀྱི་ལྷག་པར་དུ་ལོ་ཉུང་གི་སྐོར་འདི་ད་འདི་དོ་སྙིང་ཁྱེད་རང་ནི་བཤད་དུ་བཤད་དུ་སོང་འདི་ད་ཚད་ངེས་ཅན་ཟིག་བཤད་སོང་ན་ཐ་སྙད་དུ་བསྒྱུར་རྒྱུ་བོ་ད། གཙོ་བོ་ལོས་ཡིན་ད། དེ་དེ་ན་བཀོལ་རྒྱུ་གཙོ་བོ་རེད། གོ་གོ་གི་ད་ནི་གཅིག་ག་ལོག་འཇོག་ནི་སྒེར་ནོ་ཟ་ཟེར་ན་ད་ལོས་ཡིན་ད། ད་མིན་ན་ར་གཅིག་ག་ཆག་འཇོག་གི་དེ་དེ་གི་ནི་དེ་ཞིག་གི་མཉམ་པར་ཟི་ཞོག་ཟེར་རྒྱུ་དེ་ཡོད་ཀྱང་ཐག་པ་ནས་ཁྱེད་རྣམ་པ་བཞེས་ནས་འགྱུར་སྐབས་བྱ་སོང་ན་འུ་ཆོ་གཅིག་མི་རིགས་ཟིག་ག་ད་ཕན་འདོགས་རྒྱུ་དང་གནོད་སྐྱེལ་རྒྱུ་གཉིས་ཀ་འུ་ངོ་མི་མང་ཆེ་བ་གི་གཅིག་ཆེད་དགོངས་འགྲོ་འབྲེལ་བ་མེད་བསམ་ནི་ད་གཉིས་ཀ་བ་རྒྱུ་བ་ནི་རེད། ད་ད་ངོ་མི་ཆེན་པོ་ཡོད་རོ་ཟིག་སྒྲུབ་དགོས་ན། ད་ཚང་མ་ཅིག་འབྲེལ་བ་མེད་ན་ཐང་དུ་དེ་མོ་དེ་འབྲེལ་བ་ཡོད་ནི་རེད། ཐ་ན་ཆི་ཟེར་ཟེར་ན་དེར་གི་མ་བྱེད་ཁྱོད་མ་བྱེད་གང་གི་མ་བྱེད་འདི་མ་བྱེད་དེར་གི་འདི་བརྒྱ་གི་མ་བྱེད་བཅུ་གི་མ་བྱེད་སྟོང་གི་མ་བྱེད་ཁྲི་གི་མ་བྱེད་དེ་དག་མང་བོ་ཟེར་ཡོད་ནི་མ་རེད། དེ་ཡོང་དུས་ནི་ད་སྐྱེ་བ་འདི་ངོ་མ་ཅིག་ཆི་ཟེར་ཟེར་ན་བཟང་ན་ངན་ན་ད་མི་རིགས་འདི་མོ་ཟིག་གི་སྐྱེས་སོང་ནི་རེད། དེ་ཁྱོད་ཆི་ཟེར་ཟེར་ན་ཕན་ཚུན་འདོགས་རྒྱུ་གི་བསམ་པ་ད་ལྷག་བསམ་མི་མང་ཆེ་བ་ཟིག་ཡོད་ན་ཐང་ད་གོ་སྐབས་འཁོར་རྒྱུ་ཅིག་དཀའ་མོ་དཀའ་མོ་འདྲ་འདྲ་ཡིན་ནི་རེད། ད་རྒྱུ་མཚན་གང་རུང་གི་དབང་གིས་ཅིག་དཀའ་མོ་ཡིན་གྱི། འོན་ཀྱང་གནོད་སྐྱེལ་གྱི་གོ་སྐབས་ཡོད་ནི་རེད། ད་ངོ་མས་དྲང་མོ་བཤད་སོང་ན་ད་རེས་ཀྱི་དུས་ཆེན་བོད་སྐད་ཟིག་ཡག་པ་ཡི་ད་གཙང་མ་ཤོད་ཟེར་ནོ་ད་མ་བཤད་ན་དེ་གནོད་སྐྱེལ་ནི། ད་ཁ་གི་ཐ་སྙད་ཟིག་མེད་སོང་ན་ཐ་སྙད་རེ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 ་བཞིན་དུ་མེད་སོང་ན་ད་ངོ་མས་ཤོད་ན་འདི་འདི་མྱིང་ང་ད་དཔེར་ན་འུ་ཅག་གི་སྒྲ་དང་འདྲ་སྒྲ་སྐྱེད་འདྲ་ཟེར་དགོས་ནི་ཁྱོད་དུ་མ་བཤད་ད་དེ་དེ་གང་གི་མ་བཤད་དུ་མོ་དེ་སོང་ནི་ད་ང་མ་སྒྲ་དང་ཟེར་རྒྱུའི་ཐ་སྙད་འདི་ཤོད་འགྲོ་ཁ་ཡིན་ནོ་ནི་དེ་ནང་གི་ལག་དམར་གཅིག་ཁྱོད་རེད་བསམ་ད་རང་མི་དེ་ན། དེ་ཡི་དེ་ག་ནི་ངོ་མས་ད་ཅིག་ཆི་ཟིག་དགོས་འགྲོ་ཕན་མ་ཐོགས་ན་ན་ཅིག་གནོད་མི་སྐྱེལ་བའི་ཆ་སེམས་ཆོས་ཀྱི་འདང་རྒྱབ་འདུག་ཀྱང་ད་ཅིག་མང་ཙམ་ཟིག་ཅིག་གོ་རྒྱུ་བོ་དེ་ཅིག་གིས་ཆུང་ཤེས་ཡེད་རྒྱུ་བོ་དང་སྦྲགས་གི་ད་ཅི་ཉི་མ་གཅིག་གི་ནང་ཚང་མས་དེར་གི་ཤེས་འཇོག་ར་མི་དགོས་གི། ད་དེང་སང་བསྐྱར་གི་བཤད་སོང་ན་སྤྱི་ཚོགས་ཀྱི་ཁོར་ཡུག་ཙིག་གེ་ཟིག་བཟང་གི། དེ་ཡིན་དང་དེ་གི་ནི་ད་ཅིག་དེ་མོ་དེ་སོ་མཉམ་པར་ཟིག་འཇོག་རྒྱུ་བོ་རྒྱུན་པར་གི་སྐད་ཆ་གི་ནང་གི་རྒྱ་སྐད་རྒྱ་སྐད་ཀྱི་ངང་དག་ཡིན་དཔེ་བཤད་རྒྱུ་བོ་གི་བོད་སྐད་ཡིན་དེ་ད་ར་ཟིག་མ་བཤད་དང་ནི་དང་ནི་བར་ཚིག་དེ། སྐད་ཆ་ཟིག་གི་ཁོར་ཡུག་ཡག་གི་ངོ་ནས་ས་ཆ་གཞན་གི་མྱི་ཟིག་གི་ཅིག་བལྟས་ན་ར་བ་ད་དེ་ཅིག་ཡག་པ་ཟིག་ནི་ཟིག་མིན་ནི་མི་རིགས་གི་ས་ཆ་ཟིག་གི་བལྟས་ན། དེ་ཅང་ཚོགས་པ་ཟེར་ནི་མ་རེད། ད་ངོ་མས་ཆི་ཟིག་ཟེར་ན་དེ་རང་གི་ཅིག་དོ་སྣང་བྱེད་ཐུབ་མི་ཐུབ་འདྲ་མི་དེ་མོ་ཟིག་རེད། ད་གི་དེ་ད་ལྟ་ མཉམ་པར་ཟེར་འཇོག་རྒྱུ་བོ། ད་མང་མང་བཤད་ཁྱེར་འོང་ངོ་མའི་ཆི་ཟེར་ཟེར་ན་དོན་ཚན་གསུམ་པ་ངས་བཀོད་དགོས་ཟེར་རྒྱུ་འདི་དང་འཇོག་འདི་དེ་དང་དེ་ལྟར་ལ་ན་ལྷག་པ་ཟིག་བཤད་འཇོག་རྒྱུ་ར་མེད་གི། ད་ཕལ་ཆེར་ཚང་མས་མཉམ་པར་ཟེར་འཇོག་རྒྱུ་བོ་ཞིག་གི་གལ་ཆེ་གི། བརྒྱ་ཆ་100བོ་བསྒྱུར་ཐོང་ཟེར་རྒྱུ་དཀའ་མོ་རེད། ད་ནི་དེ་མོ་དེ་མོ་ཡིན་ན་ཡིན་གི་ཡིན་གི། འུ་ཆོ་གི་ཁོར་ཡུག་འདི་ཆི་མོ་ཁོར་ཡུག་འདི་ཆི་མོ་ན་མི་རུ་ཤི་ན་དང་ཐམས་ཅད་དེ་ཤུགས་རྐྱེན་ཡོང་ན་དེ་རྩ་བ་ནས་མི་ནུས་ཀྱི། དེ་མོ་ཡིན་གྱི་མ་རེད། བསམ་ཚུལ་འུ་ཆོ་གི་མིག་ཐོག་ག་བུད་འགྱོ་རྒྱུ་བསམ་གྱི། ཡང་ན་ཆི་ཟེར་ཟེར་ན་མང་ཚོགས་དེ་ལས་མཁན་དེ་ཐམས་ཅད་ཀྱི་ལྷག་བསམ་གྱི་སྟེང་ང་ཚང་མ་བུད་འགྲོ་རྒྱུ་དེ་མོ་ད། དཀའ་མོ་ཡིན་གྱི་རེད། ད་དེ་ཆི་ཟེར་ཟེར་ན་རེ་བ་ཡོད། ད་དེ་གི་དེ། འདི་ན་ཚིག་ཆི་ཟེར་ན་མ་ཟེར་ག་འདི་མོ་ཟིག་བྲིས་ཡོད་གི། འདི་ད་མཐོན་པོའི་ཐོབ་དང་ཕྱུག་པོའི་ནོར་མི་དགོས། བཙན་པོའི་དཔོན་དང་མགོན་ལ་མ་ལྟོས་ཏེ། རང་སྐད་རང་སྐྱོབ་དོ་སྣང་ཙམ་གྱིས་ཆོག་འདི་ཙམ་མིན་ནས་གཞན་ཟེར་རྫུན་དུ་འཁྱམས་ཟེར། ད་ངོ་མི་ཅིག་དོ་སྣང་ཙམ་ཟིག་མ་བ་ནི་ད་གི་ཁུ་ཅིག་ཀྱག་ཅིག་ཀྱག་ཅིག་ལས་ཟེར་ཡོད། ད་བ་ཅིག་དཀའ་མོ་དཀའ་མོ་འདྲ་འདྲ་ཟ་གཏོང་རྒྱུ་ནི། དེ་འོང་དུས་ནི་འདིའི་སྐོར་ནི་ད་ཁྱེད་རྣམ་པས་ལྷག་པར་དུ་ད་ཞ་ཞི་ཅིག་ག་ད་གཞོན་ཅིག་གི་སྐོར་འདི་ད་མཉམ་པར་ཟེར་འཇོག་རྒྱུ་བོ་ད་རེ་བ་ཡིན། དེ་གི་དེ་ཁྱེད་རྣམ་པས་དུས་ཚོད་མང་བོ་ཟིག་འཕྲོ་བརླག་ག་སོང་། ད་རང་གོ་རྒྱུ་མེད་ནི་གོ་ནང་དོན་ཅང་མེད་ནི་དང་རྙོག་བཤད་མང་བོ་ཟིག་བཏང་ཁྱེར་དེ་དུས་ཚོད་འཕྲོ་བརླག་རེད་དང་ད་དགོངས་པ་མ་ཚོམ་ཟེར་གྱི་དེ་གི་བཀའ་དྲིན་ཆེ།